ཚིགས་བཅད་ད་ལུས་ཡག་གི་འདུག་ཡིན་ན། ད་མངོན་སུམ་ག་རེ། འགའ་རིག་ཕྱིར་ན་གཞི་མཐུན་མེད་དེ། མངོན་སུམ་ཡིན་ཕྱིར་རིགས་ནི་དབང་པོའི་ཡུལ་མ་ཡིན། ད་དེའི་མན་ཆད་དོགས་ན་ཁོང་རིག་གི་ཚད་མ་རིགས་གཏེར་གསུངས་དུས། རིགས་ནི་དབང་པོའི་ཡུལ་མ་ཡིན། མངོན་སུམ་དུ་མཐོང་བ་སྔ་ཕྱི་ཁྱད་པར་མེད། ངེས་པ་ཡོད་ན་མངོན་སུམ་མིན། འདྲ་བར་འཛིན་པ་རྟོག་པ་ཡིན་ཟེར་གྱི་འོ། ད་དེའི་རྒྱབ་ཀྱི་ཚིགས་བཅད་དེ་ཆ་ག་རེད། དེ་ཆ་ག་དེ་གི་ད་བར་སྐབས་ཀྱི་ཚིགས་བཅད་རེད་གསུངས་བས་དེ་མོ་རེད་གསུངས་རེད། དེ་ཟེར་ཡ་དེ་འདྲ་བར་འཛིན་པ་རྟོག་པ་ཡིན་གསུངས། དེས་ན་མངོན་སུམ་བཅད་ཤེས་དང་གཞི་མཐུན་རིག་པ་ཤེས་པའི་བཀག་ཟེར། རིག་པ་ཤེས་པ་ཆོས་ཀྱི་གྲགས་པ་ལ་སོགས་པའི་བཀག་ནི་གསུངས། ཅེས་བྱ་བ་ནི་བསྡུ་བའི་ཚིགས་སུ་བཅད་པའོ་ཟེར་ཡ་གི། དེ་བསྡུ་བའི་ཚིགས་སུ་བཅད་པའོ་རེད། ད་ཡུལ་དང་དབང་པོའི་རྡུལ་ཕྲ་རབ། ཚོགས་པར་སྐད་ཅིག་ཇི་སྙེད་ཀྱིས། མྱོང་བར་རྣམ་ཤེས་གང་སྐྱེས་པ། སོ་སོའི་སྐྱེ་བོའི་མངོན་སུམ་ཡིན་གསུངས། ད་དེ་རྩོད་པ་སྤང་བ་རེད། དེ་འོ་ན་ཡ་སོ་སོའི་སྐྱེ་བོ་རྣམས་ཀྱི་ནི་མངོན་སུམ་ཟེར་གྱི་ཟིག་དེ་སྐད་ཅིག་ཏུ་ད་རེས་གོང་ན་དེ་ད་རིག་རྒྱུན་ཟེར་གྱི་ཟིག་མཐོང་རྒྱུ་ཡོད་ནི་མ་རེད། སྐད་ཅིག་རེ་རེ་རེ་ཤིན་ཏུ་མཐོང་ནི་རེད་ཟེར་ནི་མ་རེད་ད། ད་དེ་ཟིག་གི་སོ་སོའི་སྐྱེ་བོའི་དེ་ད་བློ་ཟིག་གི་ནི་སྐད་ཅིག་སྐད་ཅིག་ཏུ་ནི་དེ་དེ་མཐོང་ཐུབ་ནི་མ་རེད་ནི། དེའི་ཕྱིར་ན་ནི་ཁྱོད་ལྟར་ན་སོ་སོའི་སྐྱེ་བོའི་དེ་གི་དེ་མངོན་སུམ་ཟེར་གྱི་ཟིག་མི་སྲིད་པར་ཐལ་བའི་སྐྱོན་ཡོད་གི། གལ་ཏེ་རིག་རྒྱུན་ཟེར་གྱི་ཟིག་འཛིན་རྒྱུ་མ་བ་ནས་བཟུང་སྟེ་འདིའི་སྐྱོན་འདི་ཡོད་གི་ཟེར་ཡི་ད་ནི་དེ་གི་སྔ་རོལ་པས་དེ་ལ་རྩོད་པ་བྱས་ནས། ད་དེ་ལ་ལན་བརྒྱབ་ནི་རེད། ཡུལ་དང་དབང་པོའི་རྡུལ་ཕྲ་རབ། ཡུལ་གྱི་དེ་གི་རྡུལ་ཕྲ་རབ་ཇི་སྙེད་ཅིག་དེ་གི་དེ་ཚོགས་དགོས་ན་ད་དེ་རྡུལ་ཕྲན་ཆི་མོ་ཟིག་ཚོགས་དགོས་ནི་རེད་ཟེར་ན་ད། མངོན་པའི་ནང་ན་བཟླས་ན་ཉི་ཟེར་གྱི་རྡུལ་ར་ཐིག་ཁྱེར་འོང་དུས་དེ་དུས་དེ་གི་མིག་གིས་མཐོང་ནི་རེད་ཟེར་དེ་མོ་བཤད་ཡོད་རེད། ད་ནི་ད་དེ་ད་ཅིག་ཏུ་ངེས་པ་ཨེ་ཡོད་མི་ཤེས། མདོར་ན་དེ་གི་ད་རེས་རྡུལ་ཕྲན་ཁྱད་པར་བ་འདམ་སྦྱར་བའི་དེ་གི་རྡུལ་ཕྲན་སོ་སོའི་སྐྱེ་བོ་ཐ་མལ་བ་ཟིག་གི་ནི་དེ་གི་མིག་ཤེས་གི་ཆི་མོ་ཟིག་གི་འཛིན་ཐུབ་ན་ད་ནི་དེ་མོ་ཟིག་ག་དེ་གི་དེ་ཚོགས་དགོས་ནི་རེད། ད་དེའི་ནང་ན་རྡུལ་ཕྲ་རབ་བརྒྱ་སྟོང་ཁྲི་འབུམ་ཆི་མོ་ཟིག་ཚོགས་དགོས་ཧ་གོ་ནི་མ་རེད། མདོར་ན། དུ་ཚོགས་དགོས་འདྲེ། དེ་བཞིན་དུ་དབང་པོ་དེ་ཡང་ནི་དེ་གི་དེ་དབང་པོ་དེ་གི་ད་རྡུལ་མང་ཚོགས་དགོས་འདྲེ་ནི་མོ། དབང་པོ་རྡུལ་མ་ཚོགས་པའི་གནས་སྐབས་ན་དེ་གི་ད་འདི་དཔེར་ན་ད་རེས་མངལ་དུ་ནི་དེ་གི་ད་རེས་འདི་སྐྱེ་མཆེད་ཆ་ག་དོད་པའི་གནས་སྐབས་ན་དང་པོ་དབང་པོའི་རྡུལ་དེ་གི་ད་ཆུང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 ་ཙམ་ཟིག་ཏུ་དོད་པའི་གནས་སྐབས་ན་དེ་ཙམ་ཟིག་གི་དབང་པོ་བྱ་བ་བྱེད་ཐུབ་ནི་མ་རེད། ད་ལྟ་ཡོངས་སུ་སྨིན་པའི་གང་ཟག་གི་རྒྱུད་ཀྱི་བསྡུས་པའི་དབང་པོ་ལྟ་བུའི་དེ་མོའི་དབང་པོ་དེ་ཡང་རྡུལ་དེ་གི་དུ་མ་ཟིག་ཚོགས་དགོས་འདྲེ། ད་དེ་ཡང་ནི་ཡ་དེ་ན་རྡུལ་ཕྲ་རབ་ཆི་མོ་ཟིག་ཚོགས་དགོས་འདྲེ་བཟླས་ན་དེ་ཐམས་ཅད་མཁྱེན་པ་འདྲ་མ་ཡིན་ན་དེ་གི་དབང་པོ་ལ་རྡུལ་ཕྲ་རབ་སྟོང་ཕྲག་ཟིག་ཚོགས་དགོས་འདྲེ་བཟླས་ན་འདྲ་ར་དེ་མོ་ཚད་འཛིན་ཐུབ་རྒྱུ་མ་རེད། དེ་འདི་ཆི་མོ་ཟིག་ཚོགས་དགོས་ནའང་དེ་ཚོགས་དགོས་འདྲེ། དེ་གི་རྡུལ་ཕྲ་རབ་དེ་གི་ཚོགས་པའི་སྐད་ཅིག་ཇི་སྙེད་ཀྱིས་གསུངས། ད་ཚོགས་ཟིན་པའི་འོག་ཏུ་དེ་གི་སྐད་ཅིག་ཇི་སྙེད་ཀྱིས་གསུངས་རེད། ད་འདིའི་སྐབས་ན་བློ་གཏེར་དབང་པོའི་འགྲེལ་པའི་ནང་ན་ཡིག་སྐྱོན་ཡིན་ན་ཡང་ཐང་། དང་པོ་གོང་གི་དེ་ལྟར་དུ་ཡིན་ནའང་ཐང་། མདོར་ན་འདིའི་སྐབས་ན་དེ་གི་ད་ཡིག་སྐྱོན་ཡིན་རྒྱུ་རེད། དེ་གི་ད་དེ་མ་དགོངས་རྒྱུ་བྲིས་ཀྱི་མ་རེད། དེ་ན་དེ་གི་སྐྱོན་ཟིག་འོ་འདྲེ། ཆི་རིགས་རྫས་འོ་འདྲེ་བཟླས་ན་ཡུལ་དང་དབང་པོའི་རྡུལ་ཕྲ་རབ་ཚོགས་པའི་དེ་གི་དེ་རྫས་ཡི་ད་ནི་ཡུལ་དེ་གི་དེ་ཇི་སྙེད་ཅིག་ཚོགས་པ་དང་། ཡུལ་གྱི་དེ་གི་རྡུལ་དང་ནི་དབང་པོའི་རྡུལ་དང་ནི་སྐད་ཅིག་ཇི་སྙེད་ཅིག་ཚོགས་དགོས་ན་ད་ནི་དེ་ཚོགས་དུས་རྫས་ཡི་སྐད་ཅིག་དང་བཅས་པ་དེའི་ནང་ཡར་བཞག་གི་ད་ནི་དེ་རིགས་ཡོད་འདྲེ། ད་ནི་དེ་ལྟར་བཤད་ཀྱི་ཡོད་ནི་མ་རེད། དེ་གི་འདི་ན་རྩ་བའི་ནང་ན་ད་ནི་ཡུལ་དང་དབང་པོའི་རྡུལ་ཇི་སྙེད་ཅིག་ཚོགས་དགོས་ན་དེ་ཚོགས་ཚར་ནས་བཟུང་སྟེ། དེ་འཕྲོས་དེ་གི་འདི་ན་རྩ་བའི་ནང་ཚན་ཚོགས་པའི་སྐད་ཅིག་ཇི་སྙེད་ཀྱིས་ཟེར། དེ་འཕྲོས་དེ་གི་སྐད་ཅིག་རེ་རེ་བཞིན་དུ་ནི་དེ་གི་ཤེས་པ་རེ་རེ་སྐྱེ་ནི་རེད་ནི་མ། སྐད་ཅིག་ཚོགས་ཀྱི་ཁྱེར་འོང་ད་ནི་དེ་གི་ཡུལ་གྱི་དེ་གི་རྡུལ་དུ་མ་ཚོགས། དེ་གི་དབང་པོའི་རྡུལ་དུ་མ་ཚོགས། དེ་གི་སྐད་ཅིག་དུ་མ་ཚོགས་ཀྱི་ཁྱེར་འོང་ད་ནི་དེ་གི་ཤེས་པ་སྐྱེ་ནི་རེད་ཟེར་གྱི་དེ་རིགས་འབྲེལ་ཡོད་ནི་རེད། ད་ནི་ད་དེ་ཡི་གེ་མ་ཉན་ནི་ཡིན་རྒྱུ་རེད། སྤྱིར་ན་བློ་གཏེར་དབང་ཡི་གེ་འགྲེལ་བའི་ནང་ན་ཡི་གེ་མ་ཉན་པ་ཤིན་ཏུ་ནས་ཀྱང་དེ་གི་དེ་མང་འདྲེ། དེ་ཡིན་དུས་དེ་རེད། ད་ནི་དེ་ཁ་ཉན་ནི་མ་རེད། ད་གི་དེ་ཆི་རེད་ཟེར་ནས་ན་ད་གི་དེ་དབང་པོའི་རྡུལ་ཚོགས་དགོས་འདྲེ། ཡུལ་གྱི་རྡུལ་ཚོགས་དགོས་ནི་རེད། དེ་གཉིས་ཀ་ཚོགས་ཀྱི་ཡོད་འདྲེ། སྐད་ཅིག་ཚོགས་ཀྱི་ཡོད་ནི་མ་རེད། སྐད་ཅིག་ཚོགས་ཀྱི་མེད་ཟེར་ཁ་སང་གི་ད་གི་བཤད་ཚར་རུ། ད་ད་གི་སྐད་ཅིག་ག་ད་ཚོགས་ཀྱི་ཡོད་ཟེར་གི་ཁ་སང་ཡ་དེ་གོང་ན་རྩ་བའི་ནང་བཤད་ཀྱི་དེ་ད་འགལ་འགྱོ་ནི་རེད། ད་གི་དེ་སྐད་ཅིག་ཅིག་ཅར་སྐྱེ་ནི་མ་རེད་ནི། ཅིག་ཅར་མི་སྐྱེ་བའི་ཕྱིར་ན་དུས་གསུམ་སྐད་ཅིག་ཅིག་དུས་གསུམ་ཅིག་ཅར་དུ་སྐྱེ་ཡ་ཡོད་ནི་མ་རེད། ཚོགས་ཀྱི་ཟིག་ཡོད་ནི་མ་རེད། ད་ན་འདི་ཆི་ཟེར་གྱི་བྲིས་ཟིན་ནས་ན་ཚོགས་པའི་སྐད་ཅིག་ཇི་སྙེད་ཟེར་གྱི་དེ། ཚོགས་པ་ཟེར་གྱི་དེ་སྐད་ཅིག་གི་ཐོག་སྦྱར་གྱི་ཡོད་མ། ཚོགས་པ་ཟེར་གྱི་དེ་དེ་ཡར་སྦྱར་རེ་ད་ནི་དེ་ད་དབང་པོ་དང་ནི་རྡུལ་གཉིས་ཀ་ཚོགས་དགོས་འདྲེ། དེ་གཉིས་ཀ་ཚོགས་ཚར་ཟིག་གི་དེ་དེ་ད་རྡུལ་ད་དབང་པོ་གཉིས་ཀ་སྐད་ཅིག་དེ་གཉིས་སྐྱེས་ན་མིག་ཤེས་སྐད་ཅིག་གཉིས་སྐྱེས། རྡུལ་དང་ནི་དབང་པོ་དེ་ཚོགས་ཚར་རྒྱུ་དེ་སྐད་ཅིག་གསུམ་མ་དེ་དེ་ཡུལ་དུ་མ་ར་ཡུལ་དང་དབང་པོ་གཉིས་ཀ་སྐད་ཅིག་གསུམ་གི་བར་དུ་ནི་དེ་བྱུང་ནས་ན་དེ་ཤེས་པ་ཡང་སྐད་ཅིག་གསུམ་མ་སྐྱེས། དེ་བརྒྱ་ཐམ་པ་སྐྱེས་ན་ཤེས་པ་ཡང་སྐད་ཅིག་100་སྐྱེས། དེ་ཟེར་གྱི་པོ་རེད། དེ་དེ་ཇི་སྙེད་ཀྱིས། མྱོང་བའི་རྣམ་ཤེས་གང་སྐྱེས་པ་སོ་སོའི་སྐྱེ་བོའི་མངོན་སུམ་ཡིན་ཏེ། སོ་སོའི་སྐྱེ་བོའི་མངོན་སུམ་ཟེར་གྱི་དེ་དེ་ལྟ་བུ་ཟིག་ག་འཇོག་ནི་རེད་ནི། དེའི་ཕྱིར་ན་ནི་དེ་སོ་སོའི་སྐྱེ་བོའི་མངོན་སུམ་དུ་མེད་པར་ཐལ་བའི་སྐྱོན་ཡོད་ནི་མ་རེད་གསུངས་རེད། ད་བསྡུ་བའི་ཚིགས་སུ་བཅད་པ་རེད། དེ་བསྡུ་བའི་ཚིགས་སུ་བཅད་པ་དེ་ཡ་དེ་དེ་གོང་ན་བཤད་ཀྱི་དེ་སྒྲུབ་བྱེད་དེ་ཡང་དེ་འདི་རེད། ཡ་དེ་གྲངས་ཀྱི་དབྱེ་བསྡུ་ལ་སོགས་པ་དེ་མོ་དགོས་པའི་སྒྲུབ་བྱེད་དེ་འདི་རེད། གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ། རིགས་ཀྱི་དབྱེ་བས་ཕྱེ་བ་ཡིན་ནི་གསུངས་རེད། ད་རིགས་ཀྱི་དབྱེ་བ་གི་ཚད་མིན་གི་བློ་དེ་གཅིག་འཇོག་དགོས་ནི་རེད་ནི་མི། ཚད་མིན་གི་བློ་དེ་ནི་གལ་ཏེ་རིགས་ཀྱི་དབྱེ་བ་གི་གཅིག་མ་བཞག་ན། དེ་དག་གི་ད་རེས་དེ་གི་ཁ་སང་གོང་ན་ནི་དེ་གི་དེ་པཎྜི་ཏ་ཛྙཱ་ན་ཤྲཱི་ལ་སོགས་པས་གསུངས་པ་བཞིན་དུ་ནི་ཚད་མིན་གི་བློ་བསམ་གྱིས་མི་ཁྱབ་པ་ཡིན་པ་ཆོས་ཀྱི་གྲགས་པ་རང་གིས་གསུངས་རེད། ལོག་པའི་ལམ་ལ་མཐའ་མེད་ཕྱིར་གསུངས་རྒྱུ་བོ་དེ་རེད། མཐའ་མེད་པ་རེད། དེ་དབྱེ་བ་ཕྱེ་ཐུབ་ནི་མ་རེད། དེ་འདི་དེ་འདི་དེ་གི་ད་རེས་འདི་སར་བསྡུས་ཁྱེར་འོང་ད་ནི་དེ་གི་དེ་གྲངས་ཀྱི་དབྱེ་བསྡུ་12པ་རིགས་ཀྱི་དབྱེ་བ་གི་སྒོ་ནས་འཇོག་དགོས་ནི་རེད་གསུངས། དེ་གི་དེ་ནང་གི་དབྱེ་བསྡུ་12པ་དེའི་ཁོངས་སུ་གཏོགས་པར་བཞེད། ད་དེའི་ནང་གསེས་ཀྱི་ཅིག་དབྱེ་བསྡུ་ཕྲ་བ་རེ་ཡོད་འདྲ། ད་ནི་དེ་བྱ་ག་དེའི་ཁོངས་སུ་གཏོགས་ཟེར་དགོས་ནི་རེད་གསུངས་རེད། དཔེར་ན་ད་རེས་དེ་གི་འདི་ཚད་མིན་གྱི་བློ་ལ་ཡིན་ན་ད་ནི་དེ་གི་ཡག་ཤོས་ཟེར་ནི་འདྲ་འདྲ། དེ་དེ་བཞིན་དུ་ནི་དེ་གི་འདི་བྱ་བྱེད་ཟེར་ནི་འདྲ་དེ་བྱ་ག་ཡང་ཡོད་འདྲ། ད་ནི་ཡག་ཤོས་འདྲ་ཟིག་དེ་ནི་ཧ་ར་དེ་གི་དེ་ཐེ་ཚོམ་གི་ནང་ཧ་ར་བསྡུས། དེ་གི་ད་རེས་བྱ་བྱེད་འདྲ་ཟིག་དེ་ནི་མ་རྟོགས་པའི་ནང་དེ་གི་དེ་བསྡུས། དེ་རིགས་དེ་གི་བསྡུ་དགོས་འདྲ་ནི་མི། དེ་རིགས་མི་བསྡུས་ཁྱེར་འོང་ད་རེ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 ་ཤིན་ཏུ་ནི་དེ་གི་འཛིན་སྟངས་རྐྱང་རེ་རྐྱང་རེ་བཞག་གི་འདུག་ད་ནི། དེ་ལྟར་མངོན་པའི་ནང་ན་དེ་གི་ད་རེས་འདི་སེམས་བྱུང་དེ་གི་ད་རེས་བཤད་ཀྱི་དེ་རེས་མཛོད་ཀྱི་ནང་ན་དེ་གི་ཕྲན་ཚེགས་ཀྱི་ནང་བཤད་པ་དང་བཅས་པ་77ཟེར་འདྲ། དེ་ཟིག་གི་ཚད་མར་སྐྱེས་བུ་དེ་གི་ད་གྲངས་ཀྱི་དེ་གི་ཤེས་བྱའི་གྲངས་སྙེད་ཀྱི་ནི་དེ་གི་སེམས་བྱུང་བ་ནི་རེད། དེའི་ནང་ན་དེ་འདྲ་དེ་གི་དེ་ཤིན་ཏུ་ནས་ཀྱང་དེ་གི་ད་གྲངས་ཀྱིས་མི་ཐེག་པའི་ནི་དེ་གི་དེ་ཚད་མིན་གྱི་བློ་ཡང་ཡོད་འདྲ། ཚད་མའི་བློ་ཡང་འདྲ། དེ་ཆ་ག་དབྱེ་བ་ཟིག་སུ་ཞིག་གིས་བྱེད་ཐུབ་ནི་མ་རེད། དེ་ཡིན་ན་སར་དེ་གི་དེ་བསྡུས་ཁྱེར་འོང་ད་ནི་རིགས་བསྡུས་ད་ནི་དབྱེ་བ་དེ་འཇོག་དགོས་འདྲ་གསུངས། རིགས་བསྡུས་དབྱེ་བ་དེ་འཇོག་དགོས་ནས་བཟུང་སྟེ་འོག་ན་དེ་གི་འཇམ་མགོན་ས་པཎ་རང་གིས་གསུངས་པ་ལྟར་དུ་དེ་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་པོ་དེ་གི་ནི་ནང་བསྡུས་འཇོག་དགོས་འདྲ་གསུངས། དེ་ལྟ་ན་ད་འོག་ན་དེ་གི་འཇམ་མགོན་ས་པཎ་གིས་ད་ནི་ཡ་སར་བསྡུས་བཞག་ན་ཡང་དེ་གི་དེ་ཚད་མིན་ཐམས་ཅད་པོ་མ་རྟོགས་པའི་བློ་གཅིག་ཡིན་ཟེར་ག་ནི་དེ་གི་མ་རྟོགས་པའི་བློ་གཅིག་གི་ནང་འདུ་ཟེར་ག་གྲངས་ཀྱི་ནང་གི་དབྱེ་བསྡུ་12པ་དེའི་ཁོངས་སུ་དེ་གི་བསྡུས་འཇོག་སྟོན་གྱི་ཡིན་ན། དེ་ན། ཚད་མིན་གྱི་བློ་ད་རེས་ཐེ་ཚོམ་དང་ནི་ལོག་རྟོག་གཉིས་ཀ་ཡང་ལོགས་སུ་མི་འཇོག་ལོགས་སུ་མི་འཇོག་པར་ཐལ་བའི་སྐྱོན་ཡོད་སྐབས་དེ་ན་ད་དེ་རྒྱུ་མཚན་དམིགས་བསལ་བ་ཟིག་དེ་ཡོད་འདྲ། རྒྱུ་མཚན་ཁྱད་པར་བ་ཟིག་ཡོད་འདྲ། དེ་འོག་ནས་འཆད་འདྲ། རྒྱུ་མཚན་ཁྱད་པར་བ་ཟིག་ཡོད་དེ་དེ་གི་ལོགས་སུ་འཇོག་འདྲ་ནི་མི། ཕྱི་རིགས་ནས་དེ་ལྟ་བུའི་རྒྱུ་མཚན་ཁྱད་པར་བ་མ་ཡོད་ནས་བཟུང་སྟེ་དེ་དེ་གི་དེ་ནང་གསེས་གསར་བ་ཅུང་ཟད་བཙལ་ཏེ་ཁྱེར་འོང་ཁྱད་པར་བྱེད་རྒྱུ་ཡོད་ནི་མ་རེད། དེ་གི་ནང་ཧར་དེ་གི་དེ་ཁོངས་སུ་བསྡུས་ནས་དེ་གི་འཇོག་དགོས་ནི་རེད་གསུངས་འདུག་ད་རིགས་ཀྱི་དབྱེ་བ་བྱས་པ་ཡིན་གསུངས་རེད། དེ་ལྟར་འཇམ་མགོན་ས་སྐྱ་པཎྜི་ཏས་གསུངས་པ་དེ་དོན་གྱི་ཐོག་ལ་ཡིན་ལོས་ཡིན་ད་ནི་དེ་ཡིན་ནི་རེད། ནི་མི་དེ་མིན་ནས་བཟུང་སྟེ་ད་ཡག་ཤོས་ད་ནི་འདི་ཆ་ག་འཇོག་དགོས་ནས་བཟུང་སྟེ་དེ་རིགས་དེ་མཚུངས་མང་བོ་འཇོག་རྒྱུ་དེ་ཡོད་ཡོད་ནི་རེད། དེ་ད་འཇོག་རྒྱུ་གང་ཡིན་ན་སེམས་བྱུང་ཤིན་ཏུ་ནས་ཀྱང་མང་བོ་འཇོག་རྒྱུ་ལོས་ཡོད་དེ། དེ་མོ་མང་བོ་འཇོག་རྒྱུ་རེད། དེ་དེ་ཆ་ག་དེ་རེ་རེ་རེ་གཅིག་འཇོག་དགོས་ཟིག་གི་དེ་དེ་དཀའ་གསུངས་རེད། འོན་ཀྱང་བོད་སྔ་རབས་པའི་ཡང་དེ་དགོས་པ་རེ་ཡོད་གི་ཡོད་རྒྱུ་རེད། དེ་ཆ་ག་ལོགས་སུ་འཇོག་གི་འདུག་རྒྱུ་བོ། དཔེར་ན་དེ་གཏན་ཚིགས་ཆ་ག་ལ་མཚོན་ནི་ཡིན་ན་ཡང་འབྲས་རང་མ་དམིགས་པའི་གཏན་ཚིགས་དང་ནི། དེ་འདྲའི་འབྲས་རྟགས་ལྟ་བུ་གཅིག་ལ་ཡང་ནི་དེ་ནང་གསེས་གི་དེ་བཞི། དེ་ལ་ཡང་ནང་གསེས་གི་མང་བོ་བྱེད་རྒྱུ་བོ་འདི་ཆ་ག་དེའི་ནང་ང་དེ་འདྲའི་དེ་རྗེས་དཔག་ཚད་མའི་འབྲས་རྟགས་ཡོངས་རྫོགས་དེའི་ནང་འདུ་ཡོད་ནི་རེད་ཟེར་ན་འདུ་ཡོད་ནི་མ་རེད། འདུ་ཡོད་ནི་མ་རེད། ད་ནི་དེ་དེ་མི་རྟག་པའི་དེ་ལོག་རྟོག་རེ་ལྡོག་པར་བྱ་བའི་ཕྱིར་དུ་དེ་ད་གཞུང་གི་ནང་ན་ནི་གྲངས་ངེས་དེ་ལྟ་བུ་ཟིག་ཏུ་བྱས་ཡོད་ནི་རེད། དགོས་པའི་དབང་གིས་གྲངས་ངེས་རེད། དེ་ལྟ་འདྲ་ཟིག་གི་འདི་ཆ་ག་ཡང་དགོས་པའི་དབང་གིས་གྲངས་ངེས་རེ་ཡོད་གི་ཡོད་ན་ཐང་མ་གཏོགས་པ་ཕྱིར་གི། གཅིག་དེ་གི་དེ་ཚད་མིན་གི་བློ་རེ་འཇོག་གི་ལག་ཚོད་པོ་བློ་ཡར་བཞེས་དྲན་ཚོད་པོ་ཡར་བཞག་བསྡད་ནས་ན་ད་རུང་མང་བོ་འཇོག་གི་ཡོད་ནི་རེད། མཐའ་ཆོད་ནི་མ་རེད། དེའི་ཕྱིར་ན་རིགས་བསྡུས་དེ་གི་འཇོག་དགོས་འདྲ་གསུངས་རེད། རིགས་བསྡུས་འཇོག་དགོས་འདྲ་གསུངས། ད་དེ་ན་ཡང་རང་ལུགས་ལ་བླ་མ་མི་ཕམ་ཚང་གི་དེ་གི་ད་རེས་དེ་གི་འདི་ཡག་ཤོས་ལོགས་སུ་བཞག་པ་ནི་རེད། དེ་ན་དེ་དགོས་པ་ཆི་ཟིག་ཡོད་ཚ་གི་དེ་གི་ལོགས་སུ་འཇོག་དགོས་སྐྱིད་པོ། ད་དེ་འདྲ་དེ་རིགས་དེ་མཚུངས་གི་ནི་དེ་གི་ཡག་ཤོས་ལྟ་བུའི་དེ་གི་ད་སེམས་བྱུང་མང་བོ་འཇོག་གི་ཡོད་འདྲ། ད་ནི་དེ་ཆ་ག་མི་འཇོག་དེ་འདྲ་དེ་གི་ཡག་ཤོས་འཇོག་དེ་ལྟ་བུ་དེ་འདྲ་དེ་གི་དེ་འཇོག་སྐྱིད་པོ་རྒྱུ་མཚན་ཆི་ག་ཡིན་ཚ་གི། དེ་བཞིན་དུ་དེ་གི་ད་མངོན་སུམ་ཚད་མ་ཡང་ནི་དེ་གི་ད་རེས་འདི་མངོན་སུམ་ཚད་མ་དེ་ཡང་ངེས་པ་མ་དྲངས་པའི་ཕྱིར་ན་མ་རྟོགས་པའི་དེ་གི་དེ་བློ་འཇོག་ནི་རེད་ཟེར་ནི་མ་རེད་ད། དེ་དེ་རིགས་ཁྱེར་འོང་དུས་དེ་གི་ད། དེ་ལྟ་བུའི་སྒོ་ནས་གཅིག་དེ་གི་རང་ངོས་ནས་ཚད་མ་ཡིན་ཀྱང་ནི། གཅིག་གཞན་བྱ་བ་གཞན་རེ་མ་བྱས་པའི་ཆ་ནས་དེ་གི་མ་རྟོགས་པ་ལ་སོགས་པའི་དེ་གི་ནང་བཞག་འོང་དུས་དེ། ཡང་དེ་གི་ད་དེ་མོ་ཡོང་འཇོག་གི་དེ་གི་དེ་གཞན་ཡང་དེ་གི་ཡོད་འདྲ། དེ་ཆ་ག་རྒྱུ་མཚན་ཆི་རེད་ཡ་གི། དེ་འདྲའི་རྒྱུ་མཚན་གང་ཡིན་ཚ་གི་རང་སོ་སོ་དེ་གི་དེ་བཤད་པ་ཐོང་ད་དེ་ཆ་ག་རྒྱུ་མཚན་རེ་དེ་གི་ཡོད་དེ་དེ་རིགས་བཞག་ནས་ཡིན་རྒྱུ་རེད་ནི་མ། ཕྱིར་གི་དེ་གི་དེའི་ནང་གྲངས་ངེས་བྱེད་ཐུབ་ནི་མ་རེད། དོན་གི་ཐོག་ནས། དེ་འཇམ་མགོན་ས་པཎ་གྱིས་གསུངས་པ་ལྟར་དུ་དེ་གི་རིགས་ཀྱི་སྒོ་ནས་བྱས་བཞག་ནས་ཡིན་ན་དེ་རིགས་གྲངས་ངེས་བྱེད་ཐུབ་འདྲ། འཇམ་མགོན་ས་པཎ་རང་གིས་གསུངས་ཡང་ཡོད་འདྲ། ད་དེ་རིགས་འཛུགས་གི་དེ་གི་དེ་ཁྱོད་ཀྱིས་དེ་གི་མངོན་སུམ་དུ་འདོད་པའི་དེ་གི་མངོན་སུམ་ཤུགས་རྟོགས་ཡང་མངོན་སུམ་གྱི་སྟེང་ནང་དུ་མ་འདུས་པར་ཐལ་བ་དང་། གློ་བུར་བའི་རྗེས་དཔག་ཡང་རྗེས་དཔག་གི་ནང་དུ་མ་འདུས་པར་ཐལ་བ་དང་། ཚད་མ་ཡང་མངོན་རྗེས་གཉིས་ཀའི་ནང་དུ་མ་འདུས་པར་ཐལ་བ་ཟེར་ཡི་ད་ནི་ད་དེ་ལྟ་བུའི་གྲངས་ངེས་ཐམས་ཅད་པོ་འཇུག་འགྱོ་གསུངས་རེད། དེ་གི་ནང་གི་དབྱེ་བསྡུ་12པ་དེའི་ཁོངས་སུ་གཏོགས་པར་བཞེད་གསུངས། བར་སྐབས་ཀྱི་ཚིགས་སུ་བཅད་པའོ། མདང་ལུགས་བཞག་པ་དེ་ལ་ཚད་མའི་མཚན་ཉིད་དང་། ཚད་མིན་གྱི་བློ་ཡི་མཚན་ཉིད་དང་། དེ་འཕྲོ་དབྱེ་བ་གཉིས་ཡོད་པ་ལས་ད་དང་པོ་ཚད་མིན་གྱི་བློ་ཡི་མཚན་ཉིད་དེ་བཤད་ནས། དེ་ཡིན་དུས། མི་བསླུ་མ་གྲུབ་ཚད་མ་མིན་གསུངས། ད་ཚད་མིན་གྱི་བློ་ཡི་མཚན་ཉིད་གང་ཡིན་ཟེར་ན། ཚད་མིན་གྱི་བློ་ཡི་མཚན་ཉིད་དེ་མི་བསླུ་བ་མ་གྲུབ་པ་ཡིན་གསུངས། དེ་འདིའི་འོག་ཏུ་དེ་གི་ད་ཚད་མའི་མཚན་ཉིད་བཤད་པའི་གནས་སྐབས་ན། ད་རེས་འདིའི་མི་བསླུ། ཨོ་རེད། ད་མི་བསླུ་བ་དེ་ཚད་མའི་མཚན་ཉིད་རེད། དེ་རྣམ་འགྲེལ་གྱི་ནང་ན་ཚད་མ་བསླུ་མེད་ཅན་ཤེས་པ་ཟེར་གྱི། ད་ན་དེ་གི་ད་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་གྱི། དེ་གཉིས་ཀ་ཡོད་རེད། དེ་གཉིས་ཀ་དོན་གཅིག་མིང་གི་རྣམ་གྲངས་ཡིན་པར་དེ་གི་ད་རེས་རིགས་གཏེར་གྱི་རང་འགྲེལ་དང་ནི་དེ་འཕྲོའི་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་ཇི་ལྟར་ཡོད་པ་ལྟར་དུ་བླ་མ་མི་ཕམ་ཚང་གི། དེ་རྣམ་འགྲེལ་གྱི་འགྲེལ་ཆེན་ནང་ནའང་དེ་རིགས་ཡོད་རེད། དེ་ཡིན་ན་དེ་གཉིས་དོན་གཅིག་ད་མིང་གི་རྣམ་གྲངས་རེད། དེ་ཡིན་དུས་དེ་གཉིས་ཀ་དེ་གི་དེ་ཚད་མའི་མཚན་ཉིད་རེད། ད་དེ་ཡིན་དུས་དེ་གི་ཚད་མའི་མཚན་ཉིད་ཅི་འདི་འདིའི་སྐབས་སུ་དེ་གི་ཚད་མིན་གྱི་དེ་གི་མཚན་ཉིད་དེ་ནི། དེ་གི་ད་ཚད་མའི་མཚན་ཉིད་དང་ནི་དེ་གི་མི་ལྡན་པའི་བློ་དེ་དེ་གི་ད་ཚད་མིན་གྱི་ནི་དེ་གི་མཚན་ཉིད་ད་བཞག་རེད། དེ་ཡིན་ན་མི་བསླུ་བ་མ་གྲུབ་པ་ཚད་མིན་གྱི་མཚན་ཉིད་གསུངས། མི་བསླུ་བ་མ་གྲུབ་པའི་བློ་དེ་ཚད་མིན་གྱི་མཚན་ཉིད་དུ་གསུངས། དེ་ཡིན་ན་མི་བསླུ་བ་མ་གྲུབ་པའི་བློ་དེ་དེ་གི་ད་ཚད་མིན་གྱི་མཚན་ཉིད་ཟེར་དུས་དེ། ད་རེས་འདི་ད་ལྟ་ན་ཡ་དཔེར་ན་བཅད་ཤེས་འདྲ་ཟིག་དེ་ཡིན་ན་དེ་གི་ད་མི་བསླུ་བ་མ་གྲུབ་པ་གི་མི་ལོག་པ་ཟེར། གལ་ཏེ་མི་བསླུ་བ་མ་གྲུབ་པ་ཡིན་ན་དེ་གི་ད་རེས་ད་མི་བསླུ་བ་མ་གྲུབ་ནས་བཟུང་སྟེ་དེ་གི་ད་ད་རེས་འདི་བསླུ་བ་ཡིན་དགོས་པ་ཟེར། མི་བསླུ་བ་མ་གྲུབ་ནས་བཟུང་སྟེ་དེ་གི་ད་བསླུ་བ་ཡིན་དགོས་ནི་ཡིན་ན། དེ་བཅད་ཤེས་འདྲ་ཟིག་དེ་ཡིན་ན་ནི་དེ་གི་བསླུ་བ་ནི་ཡིན་ནི་མ་རེད། བློ་དོན་མཐུན་ཡིན་ནི་རེད། དེ་བློ་དོན་མཐུན་ཡིན་ནི་རེད། དེ་ཇི་ལྟ་བུ་རེད་ཟེར་ན་ད། འདི་ན་མི་བསླུ་བ་ཟེར་གྱི་དོན་ནི་ད་རེས་འདི་རང་མི་བསླུ་བ་མ་གྲུབ། རང་མི་བསླུ་བ་ཙམ་ཟིག་དེ་གི་ཚད་མའི་མཚན་ཉིད་ལ་འཇོག་ནི་མ་རེད། དེའི་ཕྱིར་ན་ནི་དེ་གི་ཕྱིར་མི་བསླུ་བ་མ་གྲུབ་པ་ཙམ་ཟིག་དེ་ཚད་མིན་གྱི་མཚན་ཉིད་ལ་ཡང་འཇོག་ནི་མ་རེད། དེ་ན་ཇི་ལྟ་བུ་རེད་ཟེར་ནི་ཡིན་ན་དེ་གི་ད་ཚད་མའི་མཚན་ཉིད་འཇོག་པའི་གནས་སྐབས་ན་མི་བསླུ་ལས་དང་བྱེད་པོ་དང་བྱ་བ་གསུམ་གྱི་བདག་ཉིད་ཅན་ཟེར་གྱི་དེ་དེ་གི་དེ་མི་བསླུ་བ་ཁྱད་པར་གསུམ་ལྡན་དེ་ནི་དེ་གི་ཚད་མའི་མཚན་ཉིད་ད་འཇོག་རེད། དེ་ཡིན་ན་འདིའི་སྐབས་སུ་ཡང་དེ་ལྟ་བུའི་མི་བསླུ་བའི་ཁྱད་པར་མི་བསླུ་བ་ཁྱད་པར་གསུམ་ལྡན་མ་གྲུབ་པ་དེ་ཚད་མའི་མཚན་ཉིད་རེད་ཟེར་ནས། མི་བསླུ་བ་ཁྱད་པར་གསུམ་ལྡན་པ་མ་གྲུབ་པ་དེ་ཚད་མའི་མཚན་ཉིད་ཚད་མིན་གྱི་མཚན་ཉིད་རེད་ཟེར། ད་དེ་ཡིན་ན་བཅད་ཤེས་ཀྱི་ཐོག་ན་ནི། ཕྱིར་མི་བསླུ་བ་དེ་གི་དེ་མ་གྲུབ་པ་དེ་ཨེ་ཡོད་གི་ཟེར་ན་ནི་དེ་གི་ཕྱིར་མི་བསླུ་བ་མ་གྲུབ་པ་དེ་ནི་དེ་གི་ད་རེས་འདིའི་ཚད་མིན་གྱི་ཐོག་ན་ད་རེས་བཅད་ཤེས་ཀྱི་ཐོག་ན་ཡོད་ནི་མ་རེད། བཅད་ཤེས་ཟེར་གྱི་དེ་དེ་གི་ད་བསླུ་བ་ཟིག་མ་རེད། བློ་དོན་མཐུན་ཟིག་རེད། ད་ནི་འོན་ཀྱང་དེ་འདྲའི་དེ་གི་ད་མི་བསླུ་བ་ཁྱད་པར་གསུམ་ལྡན་དེ་དེ་གི་ད་ད་རེས་འདིའི་བཅད་ཤེས་ཀྱི་ཐོག་ན་ཨེ་ཡོད་གི་ཟེར་ན་དེ་བཅད་ཤེས་ཀྱི་ཐོག་ན་ཡོད་ནི་མ་རེད། ཕྱིར་མི་བསླུ་བ་བཅད་ཤེས་ཀྱི་ཐོག་ན་ཡོད་རེད། འོན་ཀྱང་དེ་འདྲའི་དེ་གི་ད་མི་བསླུ་བ་ཁྱད་པར་གསུམ་ལྡན་དེ་ནི་བཅད་ཤེས་ཀྱི་ཐོག་ན་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་གི་ཚད་མའི་མཚན་ཉིད་དེ་བཅད་ཤེས་ལ་དེ་གི་དེ་ཁྱབ་ཆེས་པ་ཡོད་ནི་མ་རེད། ད་མི་བསླུ་བ་ཁྱད་པར་གསུམ་ལྡན་གྱི་ནང་གི་ཡང་ནི་དེ་གི་གཙོ་བོ་ངོ་མ་བོ་དེ་ཚད་མའི་མཚན་ཉིད་ལ་འགྲོ་ཤག་ཤག་དེ་ནི་དེ་གི་ད་བྱེད་པ་པོ་ལ་མི་བསླུ་བ་དེ་གཙོ་བོ་ཡིན་དགོས་རེད། དེ་ཡིན་ན། བཅད་ཤེས་ལ་དེ་གི་ད་རེས་དེའི་མི་བསླུ་བ་ཟིག་ཡོད་རྒྱུ་དེ་གང་རེད་ཟེར་ན། ཁ་སང་གོང་ལ་བཤད་པ་ལྟར་དུ་ནི། གཞན་སྟོབས་ཀྱི་སྒོ་ནས་དེ་གི་དེ་མི་བསླུ་བ་གི་ལོག་སོང་རེད་ནི་མིན། བཅད་ཤེས་རང་རང་སྟོབས་ཀྱི་སྒོ་ནས་དེ་གི་བྱེད་པ་པོ་ལ་མི་བསླུ་བ་དེ་ཡོད་ནི་མ་རེད། དེ་ཡིན་ན་འདིའི་སྐབས་སུ་དེ་གི་ད་ཁྱད་པར་གསུམ་ལྡན་གྱི་མི་བསླུ་བ་མ་གྲུབ་པ་དེ་ཚད་མིན་གྱི་མཚན་ཉིད་ཟེར་དུས་དེ་དེ་རེད། དེ་འདི་ད་བཅད་ཤེས་ཀྱི་སྟེང་དུ་དེ་ལྟ་བུ་རེད། དེ་ལས་གཞན་པའི་དེ་གི་དེ་མ་རྟོགས་པ་དང་ཐེ་ཚོམ་དང་ལོག་རྟོག་རེད། ད་དེ་ཆོ་གི་ཐོག་ད་དེ་གི་དེ་མི་བསླུ་བ་དེ་གི་གྲུབ་ད་རེས་འདི་མི་བསླུ་བ་མ་གྲུབ་པ་ཡིན་ནི་རེད། དེ་གི་ཐམས་ཅད་པོ་ནི་དེ་གི་མི་བསླུ་བ་མ་གྲུབ་པ་ཏག་ཏག་རེད། དེ་གི་ད་ལོག་རྟོག་ནི་དེ་གི་བསླུ་བ་རེད། མི་བསླུ་བ་དེ་གི་གྲུབ་ནི་མ་རེད། ཐེ་ཚོམ་ནི་དེ་གི་དེའི་ཐོག་ན་མི་བསླུ་བ་དེ་གི་མ་གྲུབ་པ་མ་རེད། དེ་འཕྲོ་ད་ད་རེས་དེ་རེད། དེ་བཞིན་དུ་ནི་མ་རྟོགས་པ་ཡང་དེ་དང་འདྲ་རེད། ཆ་ག་དེའི་ཐོག་ན་དེ་གི་ད་མི་བསླུ་བ་མ་གྲུབ་པ། མི་བསླུ་མ་གྲུབ་པ་ཡིན་ནི་རེད། ཆ་ག་དེ་ད་ནི་ད་བཅད་ཤེས་དེ་བློ་དོན་མཐུན་ཡིན་ནི་རེད། ནི་དེ་རེ་བོ་བསམ་ན་བཅད་ཤེས་དེ་ལ་ཡང་ནི་དེ་ཞིབ་ཆ་ཟིག་བྱས་ན་དེ་ལྟ་བུ་རེད། དེ་ཡིན་ཟིག་གི་དེ་འདིའི་མཚན་ཉིད་དེ་གི་ཆ་ག་ཁྱབ་བོ་འདྲི་དེ་ད་མི་བསླུ་མ་གྲུབ་པ་ཚད་མིན་གྱི་མཚན་ཉིད་རེད་གསུངས། ད་དེ་དབྱེ་བ་རེད། དེ་དབྱེ་བ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་སྟེ། ཚད་མའི་འགལ་ཟླ་རྣམ་པ་གསུམ་གསུངས་རེད། ད་མ་རྟོགས་ལོག་རྟོག་ཐེ་ཚོམ་འདི་ཚད་མའི་འགལ་ཟླ། དེ་ཚད་མིན་དེ་གསུམ་པོ་དེ་དེ་རེད་གསུངས། དེ་ཡིན་དུས་འདི་ལྟ་བུའི་དབྱེ་བ་འདི་ལྟ་བུ་བྱེད་ཀྱི་འདུག་བོད་སྔ་རབས་པ་རྣམས་ཀྱིས་ད་ཁ་སང་གོང་ན་ཚད་མིན་བཤད་ཀྱང་འདི་དེ་མ་རྟོགས་པའི་བློ་དེ་ཚད་མིན་གྱི་བློ་ནང་དུ་བགྲངས་ཡོད་ནི་མ་རེད། དེ་དག་ཡང་བླ་མ་མི་ཕམ་ཚང་གི་དག་ཡག་ཤོས་ལ་སོགས་པ་ལོགས་སུ་ཕྱེ་བའི་ཆ་ནས་བོད་སྔ་རབས་པ་དང་འདྲ་འདྲ་ད་ནི་དག་མ་རྟོགས་པ་དག་ཡང་བགྲངས་བ་འདྲ་ནི་དག་ད་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་པོ་དག་ཚད་མིན་གྱི་ལུགས་དག་དབྱེ་བ་ཡོད་འདྲ་ནི་དག་ཆ་ནས་ཡང་དག་འདི་རིགས་གཏེར་དང་ནི་དག་མཐུན་ཡོད་འདྲ། དེ་ཡིན་ན་དག་ད་མ་རྟོགས་པ་དང་ལོག་རྟོག་དང་ཐེ་ཚོམ་སྟེ་ཚད་མའི་འགལ་ཟླ། དེ་ལྟར་ཤ་ཀར་རྣམ་པ་གསུམ་འདི་རེད་གསུངས། མདོར་ན་བློ་ཡིན་ན་ཚད་མ་དང་ཚད་མིན་གང་རུང་ཡིན་པས་ཁྱབ་ནི་རེད་ཟེར་ན། བློ་ཡིན་ན་ཚད་མ་དང་ཚད་མིན་གང་རུང་ཡིན་པས་ཁྱབ་ནི་རེད། ཚད་མ་ཚད་མིན་གཉིས་ཀ་དངོས་འགལ་རེད། དེ་དངོས་འགལ་གཉིས་ཀའི་དེ་གི་ད་ཡིན་མིན་གཉིས་ཀ་དངོས་འགལ་རེད་ནི་དེའི་བར་ན་ཕུང་གསུམ་པ་ཡོད་ནི་མ་རེད། བློ་ཡིན་ཟིག་གི་དེ་ཤ་ཀ་གསུམ་པོ་གང་རུང་ཡིན་དགོས། དེ་འདི་དེ་གི་ད་ཚད་མའི་བློ་ལ་མངོན་སུམ་དང་རྗེས་དཔག་གཉིས་ཀ་མ་གཏོགས་པ་གཞན་ཅང་ཡོད་ནི་མ་རེད། དེ་གཉིས་ཀ་དེ་གི་ད་མངོན་རྗེས་གཉིས་ཀ་དེ་གི་དེ་མ་གཏོགས་པའི་ད་བློ་ཇི་སྙེད་ཅིག་ཡོད་པ། མདོར་ན་བློ་ཟིག་ཡིན་ནོ་ཅོག་ཐམས་ཅད་པོ་དེ་དེ་མ་རྟོགས་དང་ནི་ལོག་རྟོག་དང་ནི་ཐེ་ཚོམ་རེད། དེ་ཆ་ཀ་གསུམ་པོའི་ནང་དེ་སར་བསྡུ་དོར་དགོས་འདྲི། དེ་སྟེང་ན་ད་བོད་སྔ་རབས་པ་འདྲ་ཟིག་གི་དབང་དུ་བྱས་ནས་ཡིན་ན། མ་གཏོགས་པ་ད་རེས་འདི་གི་འདི། སྤྱིར་ཚད་མ་དང་ཚད་མིན་གཉིས་ཀྱི་ནང་ད་བློ་ཐམས་ཅད་པོ་འདི་གི་ཟེར་དགོས་ཀྱི་རེད། ད་ནི་ད་གི། ད་འདི་ན་གོང་ན་བཤད་པའི་ད་གི་འདི་ཚད་མ་ད་གི་ད་མངོན་སུམ་རྗེས་དཔག་གཉིས་ད་ནི། ཚད་མིན་ཁ་སང་གོང་ན་བཤད་པའི་ད་གི་ཡག་ཤོས་ལ་སོགས་པ་ལྔ་བོ་དེའི་ནང་ང་བློ་ཐམས་ཅད་ད་གི་འདི་འདི་གི་ཟེར་དགོས་ནས་ན་བོད་སྔ་རབས་པ་དེ་ད་གི་དེ། བསྡུ་ད་གི་དཀའ་ནི་རེད། ད་གི་ད་བསྡུ་དཀའ་མོ་ཟིག་གི་ལོག་གི། ད་འཇམ་མགོན་ས་པཎ་གྱི་ལུགས་ལ་ན་འདི་ན་མ་རིག་པ་ཡང་དངོས་སུ་བགྲང་བ་འདྲ་ནི་དེ་འདི་དེ་ད་བློ་མང་བོ་ཟིག་ད་གི་ཡང་མ་རིག་པའི་ཁོངས་སུ་ད་གི་བསྡུས་ན་ཡང་ཆོག་ནི་རེད། དེ་ཡིན་ན་མདོར་ན་རིགས་གཏེར་རྩ་འགྲེལ་གྱི་ནང་ན་ད་གི་དེ་ཡང་ནས་ཡང་དུ་གསུངས་པ་ལྟར་དུ་ནི་ད་གི་བློའི་འཇུག་ཚུལ་མཐའ་དག་ཏུ་ནི་ད་གི་ད་རེས་ད་གི་བཞི་བོ་ན་འདི་འདྲ་བཞི་མ་ཡིན་པའི་བློའི་འཇུག་ཚུལ་ཟིག་ཡོད་ནི་མ་རེད། དེ་བཞི་བོའི་ནང་གི་གཅིག་ཡར་ད་གི་ཡང་དག་ཡིད་དེ་དེ་བྱས་ན་གསུམ་མོ་འདྲ་ནི་ད་གི་ད་དེ་བྱས་པ་གསུམ་པོ་ཉིད་དུ་གྲངས་ངེས་ནི་རེད། དེ་གི་གཞན་ཟིག་མེད་སོང་རེད། འདི་གི་འདི་མ་རྟོགས་ལོག་རྟོག་ཐེ་ཚོམ་སྟེ། ད་ཚད་མའི་འགལ་ཟླ་རྣམ་པ་གསུམ་སོང་རེད། འགལ་ཟླ་རྣམ་པ་གསུམ་རེད། ད་དེའི་ནང་གི་གཅིག་ད་གི་ད་རེས་འདི་ཆ་ཀ་ཡང་དབྱེ་བསྡུ་ཡི་དགོས་དུས་བློ་ཡོངས་རྫོགས་དེའི་ནང་སར་བསྡུ་དགོས་དུས་དེ། དེ་གཅིག་ཨི་ཟིག་རེད་མ་རྟོགས་པའི་ནང་རང་འཇོག་ན་མ་གཏོགས་པ་གཅིག་ཀྱག་ཀྱིད་ཀི་ད་གི་ད་འཐད་མོ་ཟིག་ག་དུ་འདི་མིན་དེ་མིན་འདྲ་རེད། ད་ནི་མདོར་ན་ད་བསྡུ་ཐུབ་དགོས་འདྲ་དེ་ཆ་གི་ནང་། ཚད་མའི་འགལ་ཟླ་རྣམ་པ་གསུམ་སོང་། ད་གི་འཇུག་ཚུལ་སྒོ་ནས་ཕྱེ་བ་ཡིན་སོང་། དེ་ཆ་ཀ་ཁ་ཚང་བ་འདི་ད་གི་ངོ་བོའི་སྒོ་ནས་ཕྱེ་ནི་རེད། ད་འཇུག་ཚུལ་གྱི་སྒོ་ནས་ཕྱེ་ནི་རེད་ཟེར་ན། ད་གི་འདི་ཆ་ཀ་འཇུག་ཚུལ་གྱི་སྒོ་ནས་ཡུལ་ལ་འཇུག་ཚུལ་གྱི་སྒོ་ནས་ཕྱེ་ནི་རེད། ད་ཡུལ་ལ་འཇུག་ཚུལ་འོག་ན་ད་གི་རང་རང་སོ་སོའི་མཚན་ཉིད་དུ་བཤད་པའི་གནས་སྐབས་དེ་ན་དེ་ཧ་གོ་བོ་ནི་འཇུག་ཚུལ་གྱི་སྒོ་ནས་ཕྱེ་ནི་རེད་སོང་། ངོ་བོའི་སྒོ་ནས་བསྡུ་ན་གཅིག་དང་ངོ་བོའི་སྒོ་ནས་བསྡུ་ན་ཐམས་ཅད་པོ་ཡང་ནི་སར་ད་གི་མ་རྟོགས་པའི་ནང་དུ་འདི་འགྱོ་ནི་རེད། མ་རྟོགས་པའི་ནང་དུ་ད་གི་ཐམས་ཅད་པོ་འདི་འདྲེས་ཏེ་དེ་ན། མ་རྟོགས་པ་དེ་ཆ་གི་དེ་འཛུགས་དབྱེ་གཞི་འཛུགས་དབྱེ་གཞི་ན་དེ་ད་དབྱེ་ངོ་ཉིད་དུ་བགྲང་བ་མི་འཐད་སྐབས་ཟེར་ན། ད་མ་རྟོགས་པ་འདིའི་སྐབས་སུ་དབྱེ་གཞི་དང་ནི་དབྱེ་ངོ་གཉིས་ཀ་ཡིན་ཆོག་ནི་རེད། དེ་འདི་ན་དེ་དང་དེ་མིན་འཛིན་པ་སྟོང་བའི་ཆ་ནས་དེ་དབྱེ་ངོ་ཉིད་དུ་བཞག་ནའང་ཆོག་ནི་རེད། དེ་འཕྲོ་དེ་དང་དེ་མིན་འཛིན་པའི་དེ་སྟོང་བ་ད་ཡུལ་ཇི་བཞིན་དུ་མ་རྟོགས་པ་རེད། ཡུལ་ཇི་བཞིན་དུ་མ་རྟོགས་པའི་དེ་སྟེང་ནས། ཡུལ་ཇི་བཞིན་དུ་མ་རྟོགས་པ་གཞིར་བཞག་གི་ཐོག་ནས་ནི། དེ་དག་ད་རེས་དེ་འདིའི་ཐེ་ཚོམ་དང་ནི་ལོག་ཤེས་གཉིས་ཀ་ཡང་ནི་དེ་འཇོག་ཆོག་འདྲི། མདོར་ན་ཐེ་ཚོམ་དང་ཡིད་དཔྱོད་གཉིས་ཀ་ཡང་ནི། ཡུལ་ཇི་ལྟ་བ་བཞིན་དུ་རྟོགས་ནི་ཟེར་དང་མ་རྟོགས་ནི་ཟེར་ཟེར་ན་དེ་དེ་ཡུལ་ཇི་བཞིན་པ་ཡུལ་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་ནི་དེའི་ཆ་ནས་དེ་དེ་མ་རིག་པའི་ནང་བསྡུས་ན་ཆོག་ནི་རེད་ནི་དེ་ད། དེ་རིགས་བསྡུས་དོན་ཆོག་ནི་རེད་གསུངས་རེད་ནི་མི་དེ་བས་དེ་ད་རེས་འདི་དབྱེ་ངོ་གི་གྲབས་ན་བཞག་གི་མ་རིག་པ་དེ་ད་ཆ་ག་ཁྱད་པར་གཏན་ནས་མེད་ནི་མ་རེད། ད་ནི་སྤྱིར་ན་ཡུལ་མ་རྟོགས་པ་ཡིན་དགོས་འདྲེ་ནི་མི་དེ་ལོག་རྟོག་དང་ཐེ་ཚོམ་ཡང་ནི་དེ། དེ་བློ་ཡིན་ན་ཡུལ་རྟོགས་པའི་བློ་དང་མ་རྟོགས་པའི་བློ་གཉིས་ཀ་བས་གཞན་ནི་མེད་དེ། དེ་དེ་མ་རྟོགས་པ་རྟོགས་པ་མ་ཡིན་ཟིག་གི་དེ་མི་རྟོགས་པ་མིན་ན་ཐལ་བ་ནི་མ་རེད་ནི་དེ་དེའི་ནང་འདི་འདྲའི་ཚིག་ངོ་བོའི་སྒོ་ནས་བསྡུ་ན་གཅིག་རེད་གསུངས། ད་དེ་མ་ར་རིམ་པ་བཞིན་དུ་རང་རང་ད་བྱེ་བྲག་སོ་སོའི་དེ་ངོ་བོ་གཏན་ལ་ཕབ་ནི་རེད། དེ་ནང་གི་དང་པོ་མ་རྟོགས་པ་རེད། མ་རྟོགས་པའི་བློའི་མཚན་ཉིད་ནི་དེ་དང་དེ་མིན་འཛིན་པས་སྟོང་གསུངས་རེད། དེ་དང་དེ་མིན་དུ་འཛིན་པས་སྟོང་བའི་བློ་དེ་མ་རྟོགས་པའི་དེ་མཚན་ཉིད་ཡིན་གསུངས་རེད། ད་ལྟ་ན་དེ་དང་དེ་མིན་དུ་འཛིན་པས་སྟོང་བའི་བློ་ཟེར་གྱི་ཆི་མོ་གི་ཟེར་ནི་རེད་ཟེར་ནི་ཡིན་ན། ལ་ལས་བསམ་ནས་ན་དེ་དང་དེ་མིན་འཛིན་པས་སྟོང་ཟེར་གྱི་དེ་འཕགས་པའི་མཉམ་བཞག་ཚོ་ཡ་བ་འདྲ་འདྲ། གཟུང་འཛིན་གྱི་ནི་དེ་འདྲ་དེ་གི་ད་འཛིན་པ་ལ་གཏན་ནས་མེད་ནི་ཟིག་དེ་གི་དེ། དེ་གི་གོ་ན་ད་དེ་ལྟ་བུ་ཟིག་ཡིན་ནི་མ་རེད། དེ་གི་འཛིན་པ་ཡོད་ནི་རེད། དེ་གི་དེ་འཛིན་གྱི་བློ་ཡིན་ཚར་ནས་བཟུང་སྟེ། འདི་ན་དེ་གི་བློ་ཡིན་ཚར་ནས་བཟུང་སྟེ་དེ་གི་ད་འཛིན་པ་གཏན་ནས་མེད་ཚ་ཟིག་ཡོད་ནི་མ་རེད། རང་རིག་ཡིན་ན་ད་ནི་དེ་གི་རང་རིག་གི་ཡང་ནི་དེ་གི་ད། རྟག་ཏུ་ནི་དེ་གི་ད་རང་རིག་ནི་དེ་གི་རང་གི་ངོ་བོ་ལ་མི་བསླུ་བ་ཡིན་ནི་རེད་དེ། དེ་འཛིན་གི་དེ་ལས་གཞན་པའི་བློ་གང་ཟིག་དེ་ཡིན་ན་ད་ནི། ཡུལ་དེ་གི་ད་ཡུལ་ཡུལ་ཅན་རྒྱང་ཆད་མེད་པ་རང་རིག་ལའང་ནི་རྟག་ཏུ་དེ་གི་ད་ཡུལ་ཡོད། དེ་ལ་དེ་གི་དེ་ཡུལ་ཅན་ཡང་ཡོད། དེ་རིགས་ལྡོག་ཆའི་སྒོ་ནས་དེ་གི་འཇོག་དགོས་ནས་ན་གཟུང་འཛིན་ཡོད་ནས་ན་གཞན་པ་ཐམས་ཅད་པོ་ལ་གཟུང་འཛིན་ཡོད་པར་ལྟ་ཟེར་མོ་རེད། དེ་ཕྱིར་ན་ནི། དེ་དེ་གི་དེ་དང་དེ་མིན་འཛིན་པས་སྟོང་བ་ཟེར་གྱི་དེ། དཔེར་ན་གཉིད་འཐུག་དང་བརྒྱལ་བ་དང་ནི་དེ་བཞིན་དུ་ནི་དེ་གི་ད་མཉམ་བཞག་འདྲ་འདྲ་དེ་མོ་ཟིག་ག་དེ་དང་དེ་མིན་འཛིན་པས་སྟོང་བ་ཟེར་ནི་མ་རེད། དེ་ན་ཆི་མོ་ཟིག་ག་དེ་དང་དེ་མིན་འཛིན་པས་སྟོང་བ་ཟེར་ནི་རེད་ཟེར་ནི་ན། འདིའི་སྐབས་སུ་དེ་གི་དེ་རྟོགས་དང་མ་རྟོགས་ཟེར་གྱི་པོ་དེ་ཆི་མོ་ཟིག་ག་དེ་གི་འཇོག་གི་ཡོད་ན་ད་ནི་དེ་ལྟ་བུའི་འཛིན་སྟངས་ཀྱི་སྟོང་བ་དེ་དེར་དགོས་ནི་རེད། དེ་གི་དེ་ལྟ་བུའི་འཛིན་སྟངས་ཀྱི་སྟོང་ནི་ཟིག་དགོས་ནི་རེད། དེ་ཡིན་ན་ད་དེ་གི་འདིའི་དེ་དང་དེ་མིན་འཛིན་པ་ཟེར་གྱི་དེ་དཔེར་ན། ད་རེས་དེ་གི་འདིའི་ཀ་བ་སྐད་ཅིག་སྐད་ཅིག་གི་དེ་གི་མི་རྟག་པ་ཡིན་པ་གཏན་ནས་མི་ཤེས་པའི་གང་ཟག་ཟིག་ལ། ཀ་བ་འདི་སྐད་ཅིག་སྐད་ཅིག་གི་དེ་གི་སྐྱེ་འགག་ཡིན་ནི་རེད་དམ་མ་རེད་ཞེས་དེ་གི་དྲི་བ་བཀོད་ནི་ཡིན་ན། དེའི་གང་ཟག་དེས་ཀ་བ་འདི་སྐད་ཅིག་སྐད་ཅིག་གི་སྐྱེ་འགག་རེད་དམ་མ་རེད་བསམ་དུས་དེ། དེའི་ཀ་བ་དེ་དེ་གི་ད་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཡིན་པར་ཡང་ཤེས་ནི་མ་རེད། དེ་གི་དེའི་སྐད་ཅིག་གི་སྐྱེ་འགག་ཡིན་ནོ་སྙམ་དུ་ཡང་འཛིན་ཐུབ་ནི་མ་རེད། དེའི་ཕྱིར་ན་དེ་ལ་དེ་དང་ཟེར་གྱི་དེ་དེ་རེད། དེའི་གནས་སྐབས་ན་ནི་དེ་གི་ཚད་མ་ལ་བརྟེན་ནས་ཁྱེར་འོང་ད་ནི་འོ་འདི་ད་རེས་འདི་གི་འདིའི། དེ་དང་དེ་མིན་འཛིན་ད་རེས་འདིའི། ཀ་བ་འདི་ནི་མི་རྟག་པ་མ་ཡིན་ཟེར་ཡི་ཁྱེར་འོང་ད་ནི་འོ་འདི་རེད། ད་རེས་མི་རྟག་པ་ཡིན་ཟེར་ཡང་ད་མི་རྟག་པ་མ་ཡིན་ཟེར་ཡི་ཁྱེར་འོང་ད་ནི་ད་མཐའ་གཅིག་ཏུ་དེ་ལྟར་ཡང་དེ་འཛིན་ཐུབ་ནི་མ་རེད། མཐའ་གཅིག་ཏུ་དེས་དེ་ལྟར་ཡང་འཛིན་ཐུབ་ནི་མ་རེད། དེ་དེའི་ཕྱིར་ན་དེ་དང་དེ་མིན་དུ་འཛིན་པའི་རྟོག་སྟོང་བ་ཟེར་གྱི་དེ་དེ་མོ་ཟིག་རེད་དོ། དེ་ཡིན་པ་ཟེར་ཀ་བ་དེ་མི་རྟག་པ་ཡིན་ཟེར་ཡང་དེ་གི་དེ་འཛིན་མི་ཐུབ། ཀ་བ་དེ་དེ་གི་དེ་མི་རྟག་པ་དེ་གི་མ་རེད་ཟེར་ཁྱེད་རང་མཐའ་གཅིག་ཏུ་དེ་གི་དེ་ངེས་ཤེས་རྙེད་པའི་སྒོ་ནས་མདོར་ན་འཛིན་ཐུབ་ནི་མ་རེད་གསུངས། ད་དེ་ན་རྟོགས་དང་མ་རྟོགས་པ་ཟེར་གྱི་དེ་ཆི་མོ་རེད་ཟེར་ན་དེ་ཡང་ན་མངོན་སུམ་གྱི་དེ་རྟོགས་དགོས་ནི་རེད། ཡང་ན་རྗེས་དཔག་གི་དེ་དེ་རྟོགས་དགོས་ནི་རེད། དེ་རྟོགས་དང་མ་རྟོགས་ཟེར་གྱི་དེ་མོ་ཟིག་རེད། ནི་མི་དེ་བས་མངོན་སུམ་གྱི་རྗེས་སུ་བྱུང་བའི་བཅད་ཤེས་དང་ནི་རྗེས་དཔག་གི་རྗེས་སུ་བྱུང་བའི་བཅད་ཤེས་ཆ་ག་གི་ནི། ད་གསར་དུ་ཅང་རྟོགས་རྒྱུ་མ་ཐམ་གི་གོ་སར་སྐྱོ་དེ་དག་དྲན་པ་མ་ཉམས་ནི་ཙམ་ཟིག་རེད་ནམ་གསར་གི་རྟོགས་རྒྱུ་ནི་མ་རེད། དེ་ལྟ་ཡིན་ན་དག་ད། རྟོགས་ཟེར་ཁྱེད་རང་དེ་དག་ཚད་མའི་སྒོ་ནས་དག་རྟོགས་དགོས་ནི་རེད། དག་རྟོགས་ཟེར་གྱི་དེ་ཚད་མ་གི་སྒོ་ནས་རྟོགས་དགོས་ནི་ཟིག་ཡིན་རེད། སྔར་མ་རྟོགས་པ་ད་གསར་དུ་རྟོགས་དགོས་རེད། དེ་རེད་མ་གཏོགས་པ་དག་སྔར་རྟོགས་ཟིན་པ་ལ་རྟོགས་རྒྱུ་ཡོད་ནི་མ་རེད་ནམ། གལ་ཏེ་སྔར་རྟོགས་ཟིན་པ་ལ་རྟོགས་རྒྱུ་ཡོད་ན་གྲུབ་ཟིན་པ་ལ་ཡང་གྲུབ་ཀྱི་ཡོད་ཀྱི་ད། གསོད་ཟིན་པ་བསད་ཟིན་པ་ལ་ཡང་གསོད་ཀྱི་ཡོད་པ་དེ་ལྟ་བུའི་དག་སྐྱོན་ཡོད་རེད། དེའི་ཕྱིར་ན་དག་སྔར་མ་རྟོགས་ནི་རྟོགས་དགོས་ནི་རེད། སྔར་མ་རྟོགས་ནི་རྟོགས་དགོས་ནི་ན་ཡང་ན་མངོན་སུམ་ཚད་མ་གི་རྟོགས་དགོས་འདྲ། ཡང་ན་རྗེས་དཔག་ཚད་མ་གི་རྟོགས་དགོས་འདྲ། དེ་ཡིན་ཟིག་གི་དེ་གི་ད་རྟོགས་ན་དེ་གི་དངོས་རྗེས་གཉིས་ཀ་གང་རུང་གི་རྟོགས་དགོས་འདྲ། དེ་ཡིན་དུས་འདིའི་སྐབས་སུ་དེ་གི་ད་དེ་དང་དེ་མིན་འཛིན་པའི་རྟོག་ཟེར་དུས་དེ་གི་མངོན་སུམ་དང་རྗེས་དཔག་གཉིས་ཀ་གི་དེ་ཡིན་ཟེར་ཡང་དེ་གི་དེ་ད་རེས་སྒྲུབ་མ་ཐུབ། མངོན་སུམ་དང་རྗེས་དཔག་གཉིས་ཀ་གི་དེ་མ་ཡིན་ཟེར་ཡི་ཁྱེད་རང་ད་ནི་དེ་གི་ཡང་དེ་གི་འཛིན་མ་ཐུབ་ནི། དེ་དེ་མོ་ཟིག་ག་དེ་གི་ད་དེ་དང་དེ་མིན་འཛིན་པའི་སྟོང་བ་ཟེར་གྱི་དེ་དེ་རེད་མ་གཏོགས་པ། དེ་དེའི་གནས་སྐབས་ན་དེའི་ཡ་ཀ་བ་འདི་རྟག་པ་རེད་དམ་མི་རྟག་པ་རེད་ཟེར་དུས་དེ་དེའི་གང་ཟག་གི་ནི་དེའི་ཐ་ཚོད་ན་ནི་དེའི་གང་ཟག་གི་བློ་དེ་ལ་འཛིན་པ་གཏན་ནས་མེད་ནི་ཟིག་དེ་ཡིན་ནི་མ་རེད་དེ། འཛིན་པ་གཏན་ནས་མེད་ནི་ཟིག་ཡིན་ནི་མ་རེད། འཛིན་པ་ཡོད་རེད། ད་ནི་འོན་ཀྱང་རང་གི་གཞལ་བྱ་དེ་གི་གང་རེད་ཟེར་ན་ཀ་བ་ད་རེས་རྟག་པ་རེད་དམ་མི་རྟག་པ་རེད་ཟེར་གྱི་དེ་གི་དེ་རེད། ཀ་བ་རྟག་མི་རྟག་དེ་དེ་དེའི་གཞལ་བྱ་རེད། ཀ་བ་དང་མི་རྟག་པའི་ཚོགས་དོན་འདི་ནི་དེའི་གཞལ་བྱ་ཡིན་དགོས་རེད། དེ་ལྟས་ན་རང་གི་གཞལ་བྱ་དེ་ལ་ནི་དེ་གི་ད་ཁ་ཚོན་མ་ཆོད་ནི་རེད། དེ་གི་ཀ་བ་རྟག་པ་རེད་ཟེར་ཡང་ཟེར་མ་ཐུབ། ཀ་བ་མི་རྟག་པ་རེད་ཡང་ཟེར་མ་ཐུབ། དེ་ལྟའི་ཕྱིར་ན་དེ་གི་དེ་དང་དེ་མིན་དུ་འཛིན་པའི་སྟོང་བ། དེ་དང་དེ་མིན་དུ་འཛིན་པའི་སྟོང་བ་ཟེར་གྱི་དོན་ནི། དེ་དེ་མོ་མདོར་ན་དེ་གི་འདིའི་སྐབས་སུ། དེ་དང་དེ་མིན་འཛིན་པའི་སྟོང་བ་ཟེར་གྱི་དེ་རང་ང་དེ་གི་འཛིན་པ་ཟིག་ཡིན་ཚར་ནི་ཙམ་ཟིག་ག་ཟེར་ནི་མ་རེད། འཛིན་པ་ཟིག་གཏན་ནས་མེད་ནི་ཟིག་ཏུ་ཟེར་བོ་ནི་མ་རེད། དེ་ན་གང་རེད་ཟེར་ན་རྟོགས་དང་མ་རྟོགས་ཟེར་གྱི་གི་ད་རྟོགས་ཟེར་གྱི་གི་དེ་གི་དེ། འདི་མ་རྟོགས་པའི་བློ་སྒོ་ནས་བཟུང་སྟེ་རྟོགས་པའི་འཛིན་སྟངས་ཡོད་ཉན་ནི་མ་རེད། རྟོགས་པའི་འཛིན་སྟངས་ཟེར་གྱི་དེ་མངོན་རྗེས་ཀྱི་ནི་དྲངས་པའི་དེ་གི་ད་མངོན་སུམ་དང་རྗེས་དཔག་ལ་བརྟེན་པའི་བློ་རེད། དེ་ཚོ་གི་མངོན་སུམ་དང་རྗེས་དཔག་གི་སྒོ་ནས་འདི་ན་ཀ་བ་རྟག་པ་ཡིན་པར་ཡང་དེ་གི་དེ་མ་ཤེས། འཛིན་མ་ཐུབ། དེ་དང་དེ་ཀ་བ་རྟག་པ་དེ་ཡིན་པར་ཡང་འཛིན་མ་ཤེས། ཀ་བ་དེ་མི་རྟག་ཀ་བ་དེ་རྟག་པ་མ་ཡིན་པར་ཡང་ནི་དེ་གི་རྟོགས་པའི་བློ་འཛིན་མ་ཤེས་ནི། དེ་དེ་མོ་ཟིག་ག་དེ་གི་ཟེར་འདྲི་ནི་མ་རང་འཛིན་པ་ཡོད་ནི་ཙམ་ཟིག་གི་དེ་གི་འདི་སྐབས་ཀྱི་དེ་གི་དེ། མཚན་ཉིད་དེ་གི་ནི་ད་རེས་འདིའི་མཚན་ཉིད་དེ་དང་འགལ་ནི་མ་རེད། རྟོགས་དང་དེ་དང་དེ་མིན་དུ་འཛིན་པ་ཟེར་གྱི་དེ་སྐབས་སུ་བབ་པའི་དེ་དང་དེ་མིན་དུ་འཛིན་པ་དམིགས་བསལ་བ་ཟིག་ག་ཟེར་འདྲི་དེ་མེད་ནི་ཟིག་དགོས་ནི་རེད་སོ། དེ་དང་དེ་མིན་འཛིན་པའི་སྟོང་བ་དེ་དེ་གི་མ་རྟོགས་པའི་དེ་གི་བློ་ཡིན་གསུངས། དེ་གི་མ་རྟོགས་པ་ཡིན་ཟེར། དབྱེ་ན་གསུམ། ད་དེ་ལ་དབྱེ་ན་གསུམ་ཡོད་གི། གསུམ་པོ་གང་མ་ཞུགས་པ་དང་མ་རྫོགས་དང་རྫོགས་པར་གྱུར་ཀྱང་མ་རྙེད་པའོ་གསུངས། མ་ཞུགས་པ་ཟེར་གྱི་དེ་དེ་གི་ད་སྔ་ཡན་ཆོད་དེ་གི་ད་ཚད་མ་ལ་གཏན་ནས་བྱང་མ་མྱོང་བའི་གང་ཟག་ཟིག་ཡིན་ཁ་ཅིག་ད། ཚད་མ་ལ་གཏན་ནས་བྱང་མ་མྱོང་བའི་གང་ཟག་ཟིག་དེ་ཡིན་ན། དེའི་གང་ཟག་གི་རྒྱུད་ཀྱི་བློ་དེ་ནི་དེ་གི་དེ་ཚུལ་གསུམ་གྱི་གཏན་ཚིགས་ལ་ནི་དེ་གི་དེ་ལྟོས་ནས་མ་རྟོགས་པ་ཡིན་དགོས་ནི་རེད་དེ། ཚུལ་གསུམ་གྱི་གཏན་ཚིགས་ལ་ལྟོས་ནས་དེ་གི་དེ་མ་རྟོགས་པ་ཡིན་དགོས་ནི་རེད། ད་ད་ལྟ་དེའི་གང་ཟག་དེ་འདི་ནི་ཚུལ་གསུམ་ཟེར་གྱི་དེ་ཆི་ཟིག་རེད་བསམ་མི་ཁྱེར་འོང་ད་ནི་བློ་ཐོག་ལེན་གི་ཡོད་ཀྱང་འདྲ། བློ་ཐོག་ལེན་གི་མེད་ཀྱང་འདྲ། མདོར་ན་དེའི་གང་ཟག་དེ་ནི་དེ་གི་དེ་བློ་དེ་ནི་དེ་གི་ད་ཚུལ་གསུམ་ལ་ལྟོས་ནས་མ་རྟོགས་པ་དེ་གི་དེ་རེད། ཚུལ་གསུམ་ལ་ལྟོས་ནས་མ་རྟོགས་པ་ཡིན་ནི་རེད། ཆི་རེད་ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན་དེ་གི་ད་དེའི་ད་རེས་འདི་ཚུལ་གསུམ་ཟེར་གྱི་དེ་འདི་ལྟ་བུ་ཡིན་ཟེར་ཡང་དེ་གི་དེ་འཛིན་ཐུབ་ནི་མ་རེད་དེ། ཚུལ་གསུམ་ཟེར་གྱི་དེ་འདི་ལྟ་བུ་མ་རེད་ཟེར་ཡང་ནི་དེ་གི་དེ་འཛིན་ཐུབ་ནི་མ་རེད། དེས་དེ་ལྟར་དུ་དེ་གི་འཛིན་མི་ཐུབ་ནི་རེད། དེ་གི་དེས་འཛིན་མི་ཐུབ་པའི་ཕྱིར་ན་ནི་དེ་གི་དེ། དེ་བློ་ད་རེས་འདི་བློ་དངོས་སུ་དེ་གི་མ་ཞུགས་ནི་རེད། དེ་བློ་ཁ་མ་ཕྱོགས་ནི་རེད། ད་ནི་མ་ཕྱོགས་ན་ཡང་ནི་མདོར་ན་མ་ཕྱོགས་པའི་དབང་གིས་ནི་དེས་དེ་ལྟར་དུ་རྟོགས་ཐུབ་གི་ཡོད་ནི་མ་རེད། དེ་དེ་མ་རྟོགས་པ་རེད་གསུངས། དེ་མ་རྟོགས་པ་རེད། ད་དེ་མོ་ཡི་བཞག་ཁྱེར་འོང་དུས་དེ་ཡ། དེ་ཡིན་ན་དེ་གི་ད་འདི་ན། འདི་དཔེར་ན་རྟོག་གེས་དེ་གི་ད་ཚད་མ་མི་ཤེས་པའི་གང་ཟག་ཟིག་གི་ནི། ཤར་ཕྱོགས་སུ་འགྲོ་བར་བྱའོ་སྙམ་པའི་རྣམ་རྟོག་ཟིག་དེའི་གང་ཟག་གི་རྒྱུད་དེ་ལ་སྐྱེས་ནི་ཡིན་ན། དེ་གི་དེའི་ཤར་ཕྱོགས་ལ་འགྲོ་བར་བྱའོ་སྙམ་པའི་དེ་གི་དེ་བློ་དེ། ད་དེ་གི་ད་རེས་འདི་བློ་འདི་ལ་ལྟོས་ནས་ནི་དེ་གི་ཚུལ་གསུམ་ལ་ལྟོས་ནས་ནི་མ་རྟོགས་པའི་བློ་ད་ལོག་བསྡད་ཡོད་ནི་མ་རེད་ད། དེ་ལ་ལྟོས་ནས་དེ་གི་ད་མ་རྟོགས་པའི་བློ་ལོག་བསྡད་ཡོད་འདྲ། ཡུལ་དེ་ལ་ལྟོས་ན། ཆི་བ་རེད་ཟེར་ནས་ན་ད་རེས་གི་དེ་ཤར་ཕྱོགས་སུ་འགྲོ་བར་བྱའོ་སྙམ་པའི་དེ་གི་དེའི་རྣམ་རྟོག་དེས། འོ་དེ་གི་ད་ཚུལ་གསུམ་ལ་གཏན་ནས་བློ་ཁ་ད་སྔ་ཕྱོགས་མྱོང་ནི་མ་རེད། དེ་ཕྱོགས་མ་མྱོང་བའི་ཕྱིར་ན་དེ་ཤེས་ཀྱང་ཤེས་ནི་མ་རེད། དེ་དེ་ཤེས་ནི་མ་རེད་ན་དེའི་ཕྱིར་ན་ནི་དེ་གི་དེ་མ་རྟོགས་པ་རེད་ཟེར་ཡིན་ན། མ་རྟོགས་པའི་བློ་དེ་ལྟ་བུ་ཟིག་རེད། དེ་གི་ད་མ་ཞུགས་པ་དང་ཟེར་གྱི་དེ་ལྟ་བུ་ཟིག་རེད། ད་དེར་ཡིན་ཟིག་གི་དེ་གི་དེའི་གང་ཟག་གི་རྒྱུད་ན་ཡོད་པའི་དེ་གི་ད་བློ་ཆ་ག་ནི་དེ་གི་དེ་མ་རྟོགས་པའི་བློ་གི་ཁྱེར་རུང་ག་དེ་གི་འདིའི་ཚུལ་གསུམ་ལ་ལྟོས་ན་མ་རྟོགས་པའི་བློ་གི་དེ་མ་རྟོགས་པ་མ་ཞུགས་པ་དང་ཟེར་རྒྱུ་དེ་ལྟ་བུ། མ་ཞུགས་པ་དང་དེ་འཕྲོ་དེ་གི་མ་རྫོགས་པ་ཟེར་ཡི་ད་ནི་དེ་གི་མ་རྫོགས་པ་ཟེར་རྒྱུ་དེ་ད་ལྟ་གང་ཟག་དེ་ལ་ཡ་ག་བ་འདི་མི་རྟག་པ་རེད་ད་མ་རེད་ཞེས་དེ་གི་དྲི་བ་བཀོད་དུས་དེ་དེ་ལ་བློ་ཁ་ཕྱོགས་ད་ནི་རེད། ག་རེ་ག་བ་འདི་མི་རྟག་པ་རེད་ད་མ་རེད་འོ་བསམ་མི་ད་ནི་དེ་དཔྱད་པ་ཟིག་དེ་གི་དེ་གཏང་རྒྱུའི་འགོ་ཚུགས་སོང་དུས་དེ་དེ་གི་ད་དཔྱད་པ་བཏང་ནི་རེད། དཔྱད་པ་བཏང་ནི་རེད། ད་ནི་འདི་བློ་ཡུལ་དུ་གཏན་ནས་གྱུར་མི་ཆོག་ནི་ཟིག་ཡིན་ནི་དེ་གི་མ་ཤེས་ནི་མ་རེད། ད་ནི་ད་རུང་དཔྱད་པ་མ་རྫོགས་ཡི་ད་ནི་དེ་གི་འདི་ད་རེས་འདི་མི་རྟག་པ་འདི་ག་བ་དེ་བྱས་པ་ཡིན་པ་ཙམ་ཟིག་ཏུ་ཤེས་ན་ད་ནི་བྱས་ན་མི་རྟག་པས་ཁྱབ་པ་ད་ནི་དེ་གི་མི་རྟག་པ་མ་ཡིན་ཟིག་གི་བྱས་པ་ཡང་མ་ཡིན་པས་ཁྱབ་པའི་རྗེས་འགྲོ་ལྡོག་ཁྱབ་གཉིས་ཀྱི་དཔྱད་པ་མ་རྫོགས་ནི་སྟོབས་ཀྱིས་ནི་ད་རུང་དེ་གི་དེ་མ་ཤེས་ནི་རེད། དེ་ཡིན་ན་དེའི་གནས་སྐབས་དེའི་གང་ཟག་གི་རྒྱུད་ན་ཡོད་པའི་བློ་དེ་ལ་འཛིན་སྟངས་ཡོད་ནི་རེད་ཟེར་ན་འཛིན་སྟངས་ཡོད་ནི་རེད། འདི་ན་ཀ་བ་དེ་རྟག་པ་རེད་ད་མི་རྟག་པ་རེད་བསམ་མི་དེ་དཔྱད་པ་དེ་རྒྱག་གི་ཡོད་ནི་རེད། དེ་ཡིན་ཟིག་གི་འཛིན་སྟངས་ལོས་ཡོད། དེའི་གང་ཟག་གི་རྒྱུད་ན་འཛིན་སྟངས་ཡོད་རེད། དེ་ལྟ་ན་དེ་དང་དེ་མིན་འཛིན་པས་སྟོང་དགོས་ཟེར་ནི་ཡིན་ཟེར་ན་དེ་ཐམ་གི་ཟེར་གྱི་དེ་རེད། འཛིན་སྟངས་ཡོད་པོ་སྟོང་སྟོང་དགོས་ཟེར་ནི་མ་རེད། རྟོག་པ་དེ་འདྲ་དེ་བས་དེ་རྟོག་པ་འཇོག་བྱེད་ཀྱི་ནི་དེ་གི་འཛིན་སྟངས་དེ་དེ་ཡོད་ཉན་ནི་མ་རེད། དེ་ཡིན་ཟིག་གི་དེའི་གནས་སྐབས་ན་གང་ཟག་དེ་ད་རུང་དཔྱད་པ་མ་རྫོགས་ནི་རེད་ན། དཔྱད་པ་མ་རྫོགས་པའི་ཕྱིར་ན་ནི་དེའི་མངོན་སུམ་དང་རྗེས་དཔག་གང་གི་སྒོ་ནས་ཡང་ནི་དེ་གི་ཀ་བ་འདི་མི་རྟག་པ་ཡིན་ནོ་ཞེས་ཡང་འཛིན་ཐུབ་བོ་ནི་མ་རེད། ཀ་བ་འདི་མི་རྟག་པ་མིན་ནོ་ཞེས་ཀྱང་འཛིན་ཐུབ་བོ་ནི་མ་རེད། དེ་དེའི་ཕྱིར་ན་དེ་དང་དེ་མིན་དུ་འཛིན་པས་སྟོང་བ་རེད། དེ་ལྟ་བུ་ཟིག་དེ་གི་མ་ཞུགས་པ་དང་མ་རྫོགས་དང་། དེ་འདྲ་རྫོགས་པར་གྱུར་ཀྱང་མ་རྙེད་པ་ཟེར་ད་ནི་རྫོགས་པར་གྱུར་ཀྱང་མ་རྙེད་པ་ཟེར་གྱི་དེ་ནི་དེ་གི་ད་དེ་དཔྱད་པ་ཇི་ལྟར་བཏང་རུང་ནི་དེ་གི་དེ་ད་རེས་འདི་དཔྱད་པ་རྫོགས་ན་ཡང་ནི་དེ་གི་ད་མི་ཤེས་ཀྱི་དེ་མོ་ཟིག་དེ་ཡོད་རེད། དེ་ཆི་མོ་ཟིག་རེད་ཟེར་ནི་ཡིན་ན་ནི་དེ་གི་ད་དེ་ལ་ནང་གསེས་གི་དེ་གི་དབྱེ་བ་གསུམ་ཡོད་རེད། ནང་གསེས་གི་དབྱེ་བ་གསུམ་བྱ་དུས་དེ་དང་པོ་དེ་གི་ད་རེས་ད་ཡུལ་རྟོགས་བྱ་མེད་ནས་མ་རྟོགས་པ་ཟེར་གྱི་ཟིག་ཡོད་རེད། དེ་གི་རྟོགས་བྱ་མེད་ནས་མ་རྟོགས་པ་དེ་གང་རེད་ཟེར་ནི་ཡིན་ན་དེ་གི་བཅད་ཤེས་དེ་རེད། དེ་གི་ཡང་ལ་ལས་བསམ་དུས་བཅད་ཤེས་ཟེར་གྱི་དེ་ཡ་དེ་དེ་གི་མཚན་ཉིད་དེ་ཁྱབ་མ་ཀ་ཡ་དེ་ད་རེས་དེ་ན་ད་རེས་འདི་དེ་དང་དེ་མིན་འཛིན་པས་སྟོང་ཟེར་གྱི་དེ་བཅད་ཤེས་རེད། མ་རྟོགས་པ་རེད། ད་བཅད་ཤེས་མ་རྟོགས་པ་ཡིན་ཟེར་ཞོག་ད་ནི་དེ་གི་བཅད་ཤེས་གི་ནི་ད་རེས་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡི་ད་ནི་རྗེས་དཔག་སྔོན་དུ་སོང་ཚར་ནས་བཟུང་སྟེ་དེའི་རྗེས་སུ་བྱུང་བའི་བློ་བོ་ནི་དུ་ལྡན་གྱི་ལ་ན་མེ་ཡོད་དོ་སྙམ་དུ་ནི་དེ་གི་ད་ཡོད་པར་བཟུང་བསྡད་ཀྱང་རེད། དུ་ལྡན་གྱི་ལ་དུ་ནི་དེ་གི་མེ་ཡོད་པ་ཡིན་པར་བཟུང་འདྲེ་ནི་མི་དེ་གི་དེ་དང་དེ་མིན་གཉིས་ཀ་འཛིན་པའི་བློ་ཟིག་མ་རེད་ཟེར། དེ་བཞིན་དུ་ནི་ཀ་བ་མི་རྟག་པ་ཡིན་པར་ཤེས་པ་གི་སྒྲུབ་ལྟར་ནི་ཡིན་ན་དེའི་རྗེས་སུ་རྗེས་དཔག་ཚད་མའི་རྗེས་སུ་བྱུང་བའི་དེ་གི་དེ་བཅད་ཤེས་དེ་ནི་ཀ་བ་མི་རྟག་པ་ཡིན་པར་འཛིན་པའི་བློ་རེད་མ་གཏོགས་པ་དེ་དེ་གི་ཀ་བ་མི་རྟག་པ་དེ་ཡིན་པ་དང་མ་ཡིན་པ་གཉིས་ཀ་འཛིན་པའི་བློ་མ་རེད་ཟེར། དེ་བཞིན་དུ་མངོན་སུམ་གྱི་རྗེས་སུ་བྱུང་བའི་དེ་གི་དཔེར་ན་སྔོན་པོ་མངོན་སུམ་གྱི་དེ་གི་བཅད་ནས་དེའི་རྗེས་སུ་དེ་གི་སྔོ་འཛིན་གྱི་ཤེས་པ་ད་རེས་འདི་སྔོ་འཛིན་ཡིད་ཀྱི་ནི་དེ་གི་ད་ཡིད་ཤེས་རྟོག་བཅས་ཀྱི་ནི་སྔོན་པོ་ཡིན་ནོ་སྙམ་ན་དེའི་གནས་སྐབས་ན་འདི་སྔོན་པོ་ཡིན་པར་འཛིན་པའི་བློ་རེད་མ་གཏོགས་པ་དེ་གི་དེ་འདི་དེ་དང་དེ་མིན་འཛིན་པའི་རྟོག་པའི་བློ་མ་རེད་ནི། དེའི་ཕྱིར་ན་བཅད་ཤེས་དེ་ལ་དེ་གི་ད་འདི་མ་སྐྱེས་པའི་བློ་ཡ་དེ་གོང་ན་བཤད་ཀྱི་དེ་གི་དེ་དང་དེ་མིན་འཛིན་པའི་རྟོག་པའི་མཚན་ཉིད་དེ་གི་ཁྱབ་དགོས་ན་དེ་ཅིག་ཁྱབ་དཀའ་གི་བསམ་མི་ད་ནི་དེ་བསམ་ནས་ཡང་དེ་ཡོད་འདྲི་ད་ནི་ད་དེ་ཡང་ད་རེས་གི་དེ་རེད། ད་རེས་འདི་ན་དེ་གི་དེ་དང་དེ་མིན་འཛིན་པས་སྟོང་བ་ཟེར་གྱི་དེ་མདོར་ན་འཛིན་སྟངས་ཡོངས་རྫོགས་ཐམས་ཅད་པོ་དེ་གི་མེད་ཚ་ཟིག་ཡིན་དགོས་ཟེར་ནི་མ་རེད། མ་རྟོགས་པའི་བློ་དེ་འཛིན་སྟངས་ཡོངས་རྫོགས་མེད་ཚ་ཟིག་ཡིན་དགོས་ཟེར་ནི་མ་རེད། དེ་ལྟ་ན་ཆི་ཟིག་རེད་ཟེར་ནི་ཡིན་ན་ད་རེས་གི་དེ་རེད། དེ་གི་རྟོགས་དང་མ་རྟོགས་འཇོག་བྱེད་ཀྱི་ནི་དེ་གི་དེ་འཛིན་སྟངས་ཟིག་དེ་ཡོད་ནི་རེད། དེ་གི་གང་ཟག་གང་ཟིག་གི་དཔེར་ན་འདིའི་གང་ཟག་དེའི་མི་རྟག་པ་རང་བཞིན་དུ་ད་རྟོགས་ནི་རེད་ཟེར་ཡི་ད་ནི་ཟེར་ནི་ཡིན་ན། དེའི་ད་རྟོགས་པའི་དེ་གི་འཇོག་བྱེད་ཀྱི་འཛིན་སྟངས་དམིགས་བསལ་ར་ཟིག་ཡོད་རེད། དེའི་དེ་གི་དེ་འཛིན་སྟངས་དེ་མེད་དགོས་རེད། དེ་དེའི་འཛིན་སྟངས་དེ་དེ་གི་ད་རེས་འདི་བཅད་ཤེས་ལ་ཡོད་ནི་མ་རེད། མེད་སྐྱེ་ཆེ་བ་རེད་ཟེར་ནི་ན་བཅད་ཤེས་ཟེར་གྱི་དེ་ཐམ་གི་ནི་དེ་གི་ད་ཀ་བ་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡི་ད་ནི་རྗེས་དཔག་ཚད་མ་གི་ནི་ཐམ་གི་མི་རྟག་པ་ཡིན་པ་སྔར་མ་རྟོགས་པ་གསར་དུ་རྟོགས་ཚར་ནི་རེད། དེ་ལྟར་དུ་བཅད་ཤེས་གི་ནི་དེ་གི་མི་རྟག་པ་ཡིན་སྙམ་དུ་དེ་གི་བཟུང་ཡོད་ནི་རེད། ད་ནི་དེ་མྱིང་རྟོགས་ཟེར་ནི་མ་རེད། དེ་མྱིང་རྟོགས་ཟེར་ནི་མིན་ན་ཆི་ཟིག་རེད་ཟེར་ན་དེ་མྱིང་དེ་གི་སྔར་རྟོགས་ཟིན་པའི་བྱེད་པ་མ་ཉམས་པའི་དྲན་པ་ཟེར་ནི་རེད། དེ་གི་བཅད་ཤེས་དྲན་པ་ཡིན་ཟེར་ཡི་ད་ནི་འཕགས་ཡུལ་གྱི་སློབ་དཔོན་ཐམས་ཅད་ཀྱིས་གསུངས་ནི་རེད། མཁས་གྲུབ་དགེ་ལེགས་དཔལ་བཟང་གིས་ད་ནི་དེ་གི་བཅད་ཤེས་དྲན་པ་ཡིན་པར་ཁོ་བོ་ཅག་རིགས་པ་ཤེས་པ་ཐམས་ཅད་ཀྱིས་དེ་གི་དེ་བཞེད་པ་ཡིན་གསུངས་པ་གི། དེ་རེད། དེ་གི་ཁ་སང་གོང་ན་ཡང་ནི་དེ་གི་ད་བཅད་ཤེས་འདས་པ་དྲན་པ་ཡིན་ཟེར་ཡི་ད་ནི་དྲན་པ་ཡིན་གསུངས་ནི་རེད། ནི་དེ་ཡིན་ན་དེ་གི་བཅད་ཤེས་ཟེར་གྱི་དེ་དེ་གི་ད་དྲན་པ་ཟིག་རེད། དྲན་པ་ཟིག་དེ་ཡིན་ཚར་ནས་བཟུང་སྟེ་སྔན་ཆད་ཟིག་ཧ་གོ་ཚར་གྱི་ཟིག་ད་ནི་ཤེས་ཚར་གྱི་ཟིག་ད་དྲན་ནི་རེད། ནི་མི་དེ་དེ་ད་ཅི་ཡང་ཤེས་པ་ཡོད་ནི་མ་རེད། དེ་དེའི་ཕྱིར་ན་ནི་དེ་གི་ད་རེས་བཅད་ཤེས་དེ་ནི་མ་རྟོགས་པ་དེ་བཅད་ཤེས་དེ་དེ་གི་མ་རྟོགས་པ་ཡིན་ནི་རེད། རང་ངོ་བོའི་དབང་དུ་བྱས་ན་བློ་དོན་མཐུན་རེད་ཟེར་ན་རེད། ད་ནི་དེ་གི་དོན་མཐུན་ཡིན་ནི་ཟིག་གི་ཡོང་ནི་མ་རེད། བློ་དོན་མཐུན་ཡིན་ན་རྟོགས་པ་ཡིན་པར་ཁས་བླངས་ཡོང་ནི་མ་རེད། ད་བློ་དོན་མཐུན་ཡིན་ཀྱང་ནི་འདི་རང་ངོས་ནས་ཅི་ཡང་རྟོགས་ཡོད་ནི་མ་རེད། ད་རྟོགས་ཟིན་པ་ལ་རྟོགས་རྒྱུ་མེད། ད་ལྟ་རང་རིགས་དེ་རང་འགྲེལ་ན་གསུངས་པ། རྟོགས་ཟིན་པ་ལ་རྟོགས་རྒྱུ་ཡོད་ན་གྲུབ་ཟིན་པ་ལའང་སྒྲུབ་རྒྱུ་ཡོད་དགོས་འདྲ། དེ་དེ་ཟིག་གི་དེ་གི་ད་ཆོས་ཀྱིས་གྲགས་པའི་ངོར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་གཏན་ཚིགས་ཡང་དག་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད། དེ་དེ་གི་ནི། དེ་ཁས་ལེན་རྒྱུ་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་བཅད་ཤེས་དེ་ལ་ཡང་བཅད་ཤེས་དེ་ལ་ནི་དེ་གི་དེ་རྟོགས་རྒྱུ་ཡོད་ནི་མ་རེད་ཟེར། རྟོགས་རྒྱུ་མེད་རྒྱུ་པོ་ཆི་རེད་ཟེར་ན་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡི་ད་ནི་ཐམ་གི་མདུན་ན་ཡོད་པའི་ཀ་བ་སྐྱ་ཤིང་གི་རྣམ་པ་དེ་མི་རྟག་པ་ཡིན་པ་ཐམ་གི་གོ་ས་ར། དེ་ད་དེ་བས་ཅིག་ལྷག་པོ་ཅང་གོ་རྒྱུ་ཡོད་ནི་མ་རེད། ད་ཡང་ནི་དེ་གི་གལ་ཏེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་ཡང་དེ་གི་ད་རེད། ད་མི་རྟག་པ་དེ་རེད། དེ་བས་ལྷག་པོ་གོ་རྒྱུ་ཡོད་ནི་མ་རེད་ཟེར་ན་ཡང་མི་རྟག་པ་དེ་རེད། མདོར་ན་དོན་སྔར་གི་གོ་ཚར་ནི་རེད། དེ་བཞིན་དུ་སྔོ་འཛིན་གྱི་ཤེས་པ་གི་ན་ད་ནི་དེ་གི་འདི་ན་སྔོན་པོ་ཡིན་སྙམ་པ་དེ་ནི་དེ་གི་སྔོན་པོ་མངོན་སུམ་གྱིས་ནི་དེ་གི་ཤེས་ཚར་ནི་རེད། དེ་གི་དེའི་རྗེས་སུ་སྔོ་འཛིན་གྱི་ཤེས་པ་ད་རེས་འདི་རྟོག་བཅས་ཀྱི་ཤེས་པ་གི་ནི་སྔོན་པོའི་བྱ་བ་ཤེས་ཚར་ནི་བོ་དེ་ད་དེའི་རྒྱུན་མ་ཉམས་ནི་ཙམ་ཟེར། ཡང་ལ་ལས་བསམ་དུས་དེ་རྟོག་བཅས་རྟོག་མེད་གཉིས་ཀ་ཁ་ཁ་རེད། རྟོག་མེད་ཀྱིས་ནི་དེ་གི་སྔོན་པོ་ཤེས་ནི་རེད་ནི་མ། རྟོག་བཅས་ཀྱིས་ནི་ད་སྔ་སྔོན་པོ་ཟིག་ཤེས་མ་མྱོང་བ། དེ་དེ་ཟིག་གི་དེ་གི་དེ་རྟོག་བཅས་གི་ཁུར་གི་གསར་གི་ནི་ད་ཤེས་ནི་རེད་ནི། དེ་ཡིན་ན་དེ་གི་ཡག་ཤོས་གི་ད་ནི་ཡག་ཤོས་སྐད་ཅིག་དང་པོ་དེ་དེ་གི་ད་རྟོགས་པ་རེད་ཟེར་དགོས་པ་བསམ་ན། ད་དེ་ཡང་དེ་གི་མ་རེད། རྟོག་བཅས་དང་ནི་རྟོག་མེད་གཉིས་ཀ་བློ་ཁ་ཁ་རེད། ད་ནི་དེ་གི་དོན་གི་ཐོག་ན། སྔོན་པོ་ལ་ནི་དེ་གི་ད་རེས་ནི་དེ་གི་སྔོན་པོ་ཡིན་གྱི་དེ་ནི་དེ་གི་ཁ་དོག་སྔོན་པོ་ལ་ནི་དེ་གི་དེ་ཚད་མས་ནི་དེ་གི་སྒྲོ་འདོགས་བཅད་དེ་ད་མངོན་སུམ་གི་ནི་མངོན་སུམ་དུ་ནི་དེ་གི་དེ་སྣང་ཚར་ནི་རེད། སྣང་ཚར་དུས་རྟོག་བཅས་གི་དེ་གི་ད་ཐམ་མངོན་སུམ་གི་སྣང་རྒྱུ་དེ་ཟིག་དྲན་ནི་རེད་ནི་མི། དེ་བས་ཅི་ཡང་མ། གལ་ཏེ་ད་རེས་དེ་གི་རྟོག་བཅས་ལ་འདི་ཤེས་པ་ལྟ་ནི་རྟོག་པ་ཟེར་རྒྱུ་ཟིག་དེ་ཡོད་ན་ནི། ད་རྟོག་མེད་ཁུར་གེ་མ་ལྟོས་བཞིན་དུ་ནི། རྟོག་མེད་ལ་མ་ལྟོས་བཞིན་དུ་རྟོག་བཅས་ཁུར་གེ་རང་སྟོབས་ཀྱི་སྒོ་ནས་དེ་གི་དེ་རྟོགས་བྱ་ཟིག་དེ་ད་ཡོད་དགོས་འདྲ། དེ་དེ་ཅི་ཡང་ཡོད་ནི་མ་རེད། ད་རེས་སྔོན་པོའི་ཤེས་པ་གི་ནི་དེ་གི་མངོན་སུམ་སྔོ་འཛིན་རྟོག་མེད་ཀྱི་མངོན་སུམ་དུ་ཤེས་ཚར་ནི་དེ་ད་ཅིག་དེ་གི་དེ་དེའི་རྒྱུན་བཟུང་ནི་ཙམ་ཟིག་མ་གཏོགས་པ་ཡོད་ནི་མ་རེད། གལ་ཏེ་རྟོག་བཅས་དང་རྟོག་མེད་གཉིས་ཀ་ཤེས་ཀྱི་ཁ་ཁ་གཉིས་ཡོད་ཟེར་ནི་ན། དེ་ན་རྟོག་བཅས་རྟོག་བཅས་ཁུར་གི་ཤེས་ཀྱི་ཤེས་བྱ་དེ་ཁ་ཁ་འཇོག་དགོས་ནི་རེད། ད་དེ་དེ་སྔོན་པོ་དེ་རེད་ནི་མི། དེ་བས་ཅང་ཡོད་ནི་མ་རེད། དེ་དེའི་ཕྱིར་ན་དེ་གི་ད་རེས་དེ་བཅད་ཤེས་ལ་རྟོག་པ་གསར་བ་དེ་གི་ཡོད་ནི་མ་རེད། རྟོག་པ་གསར་བ་ཡོད་སོང་བླ་མ་མི་ཕམ་ཚང་གིས་ད་ནི་དེ་གི་གསུང་གི་ཡོད་ནི་མ། བོད་སྔ་རབས་པ་འདི་ན་རྗེས་ཤེས་མངོན་སུམ་གི་གཞི་མཐུན་ཁས་བླངས་པ་རེད། དེ་ཡིན་ན་དེ་རེད་ནི་མི། དེ་གི་དེ་ནི་རིགས་པས་མི་འགྲུབ་སྟེ། དེ་མིན་ནི། དེ་བ་དེ་བཅད་ཤེས་ལ་རང་སྟོབས་ཀྱི་སྒོ་ནས་དེ་གི་རྟོགས་པ་ཡོད་ནི་མ་རེད་ཟེར་རིགས་ཏེ། རྣམ་འགྲེལ་གྱི་འགྲེལ་བཤད་ནང་ན་ཡང་བླ་མ་མི་ཕམ་ཚང་གིས་གསུངས།